ཨོ་ད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ང་འདི་ནས་སྐད་ཆ་དེ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ལོ་ང་ཚོ་ནམ་རྒྱུན་རང་བཙན་གྱི་ལས་འགུལ་སྤེལ་བསྡད་མཁན་གྱི་འཐབ་གྲོགས་ཁག་ཅིག་གིས། ཨ་ནི་ད་ལོ་2021གི་སྤྱི་ཟླ་5པ་ནང་ལོགས་ལ་ང་ཚོ་གི་རང་བཙན་གྱི་གོམ་བགྲོད་བྱེད་ཡ་གི་གསལ་བསྒྲགས་ཀྱི་ཁ་སང་ལོ་གསར་ཚེས་པ་2གི་ཉིན་མོ་དེ་ལ་རྒྱལ་བ་སྐུ་ཕྲེང་13པའི་བོད་རང་བཙན་གསལ་བསྒྲགས་གནང་ནས་ལོ་108འཁོར་བའི་ཉིན་མོ་དེ་ལ་ང་ཚོས་དགྲ་བོ་རྒྱ་ནག་གི་གཞུང་ཚབ་མདུན་ནས་ཐད་གཏོང་གི་ལས་རིམ་ཅིག་སྤེལ་བ་རེད། ད་དེའི་ཐད་གཏོང་གི་བརྙན་དེ་སྐབས་དེ་དུས་གཡས་གཡོན་ནས་རླངས་འཁོར་གྱི་སྒྲ་དང་། དེ་ནས་རླུང་གི་ཤུགས་སྒྲ་དང་། དེ་འདྲ་མང་པོ་ཅིག་གིས་སྐད་དེ་གསལ་པོ་ཅིག་མི་འདུག་གསུང་བརྙན་ཊེ་ལི་གྷི་རམ་རེད། དེ་ངོ་དེབ་ཀྱི་ཡིག་སྒམ་ནང་ནས་དེ་འདྲ་གི་གསུང་བརྙན་ཁ་ཤས་བྱུང་སོང་། དེ་ནས་ང་རང་གིས་བརྙན་དེ་ཅིག་ཡང་བསྐྱར་ལྟ་བའི་སྐབས་ལ་དེའི་ནང་ལ་རླུང་གི་སྐད་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཛུལ་བ་དང་། དེ་ནས་དེ་བྱེད་དུས་བརྙན་དེ་ཅིག་ཆ་ཚང་འདྲ་བོ་ཅིག་གསལ་པོ་ཡག་པོ་ཅིག་ཆགས་མི་འདུག་དེ་བྱེད་དུས་ནི། དེ་རིང་དེ་བརྙན་དེ་གི་ནང་དོན་འདྲ་བོ་དེ་དེ་རིང་བསྐྱར་བཤད་ཅིག་ལབ་དགོས་མ་རེད། ད་ཅིག་ལས་འགུལ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ཡང་བསྐྱར་ཅིག་ཞུ་ཡ་གལ་ཆེན་པོ་མཐོང་སོང་། དེ་བྱེད་དུས་ཚེས་གྲངས་དང་ཅིག་དོན་དག་དེ་ཚོ་ཁོ་རང་འཇགས་ཞུ་ཐུབ་ཡ་གི་འབད་བརྩོན་ཅིག་ཞུ་གི་ཡོད། ད་ང་ཚོ་གི་ཁ་སང་ནམ་རྒྱུན་ལས་འགུལ་སྤེལ་བསྡད་མཁན་ཁག་ཅིག་གིས་དགྲ་བོ་རྒྱ་ནག་གི་གཞུང་ཚབ་མདུན་ནས་ད་རང་བཙན་གོམ་བགྲོད་ཐེངས་གཉིས་པ་དང་འབྲེལ་བའི་སྐོར་ལ་གསར་འགོད་གསལ་བསྒྲགས་ཅིག་སྤེལ་བ་དེ་གི་སྐོར་རེད། ད་འདི་རང་བཙན་གོམ་བགྲོད་ཐེངས་གཉིས་པ་ལབ་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྔོན་མ་བོད་མིའི་གསུམ་བཅུ་སྒེར་ལངས་ཐེངས་མ་60པ་དེ་གི་སྲུང་བརྩི་ཞུ་ཡ་ཆེད་དུ་ང་ཚོ་གི་ནི་ཨ་རི་གི་པེན་སི་ཝེ་ནི་ཡ་མངའ་སྡེ་གི་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་བར་ལ་བོད་རང་བཙན་གོམ་བགྲོད་ཅིག་བྱས་པ་རེད། ད་དེ་གི་གོམ་བགྲོད་ཀྱི་ག་རེ་ལབ་དགོས་རེད། ལས་འགུལ་བ་གི་ཚོམས་ཀྱི་རུ་ཁག་ཅིག་ཡོད་རེད། དེ་ད་ལྟ་མུ་མཐུད་ནས་གནས་བསྡད་ཡོད་རེད་ང་ཚོ། ཨ་ནི་དེ་མུ་མཐུད་ནས་གནས་བསྡད་ཡོད་པ་མ་ཟད། ལས་འགུལ་དེ་ཡང་སྤྱིར་བཏང་རང་བཙན་གོམ་བགྲོད་དེ་དུས་དེ་དུས་གྲུབ་ཚར་བ་རེད་དེ། ད་དེ་དང་འབྲེལ་བའི་གི་ཅིག་དགོས་འདུན་གྱི་ཡིག་ཆ་ཨ་ནི་ཅིག་སྡེ་ཚན་ཁག་ལ་འབུལ་བ་རེད། ཞུ་གཏུག་བྱེད་ཡ་རེད། དེ་ཚོ་མུ་མཐུད་ནས་ང་ཚོས་བྱས་བསྡད་པ་རེད། མཚན་རྟགས་བསྡུ་རུབ་ལ་སོགས་པའི། དེ་ནས་ད་ལོ་སྔོན་མ་ལབ་དགོས་མ་རེད་པས། ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་དེ་ནས་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་གི་མཚན་ཐོག་ལ་ཡང་ང་ཚོ་གི་ལས་འགུལ་ཅིག་སྤེལ་ཡོད་རེད། ཐུགས་རྗེ་ཆེ་ཞུ་དང་བདེན་རྒྱབ་ཞུ་སྐོར་གྱི་ལས་འགུལ་ཅིག་ད་དེ་ལ་སོགས་པའི་ལས་འགུལ་དེ་གི་སྔོན་མ་གསུམ་བཅུ་སྒེར་ལངས་ཐེངས་མ་60པ་སྐབས་ཀྱི་བོད་རང་བཙན་གྱི་གོམ་བགྲོད་དེ་གི་དགོས་འདུན་གྱི་ཡིག་ཆ་དང་འབྲེལ་བའི་ཐོག་ལ་ང་ཚོ་གི་མུ་མཐུད་ནས་ཅིག་ཞུ་གཏུག་བྱ་ཡ་ཆེད་དུ། ཨ་ནི་ད་ལྟའི་ཆ་ལ་བོད་རང་བཙན་གོམ་བགྲོད་ཀྱི་སྡེ་ཚན་གྱི་ལས་རིམ་དེ་སྒོ་མ་བརྒྱབ་ནས་ང་ཚོས་བཞག་ཡོད་རེད། སྒོ་མ་བརྒྱབ་ནས་བཞག་བཞག་པ་ནང་བཞིན་དེའི་སྐབས་ལ་ད་ཅིག་གོམ་བགྲོད་ཐེངས་མ་དང་པོ་དེ་སྐབས་ལ་ང་ཚོ་ཅིག་ལ་ཞལ་འདེབས་འབུལ་མཁན་རྒྱབ་སྐྱོར་བྱེད་མཁན་ཡག་པོ་བྱུང་ཡོད་རེད། དེ་བྱེད་དུས་དེ་ཚོ་གི་ཞལ་འདེབས་ཀྱི་རྩིས་ཁྲ་དེ་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ལས། ང་ཚོ་གི་དངུལ་གཉེར་དང་རྩིས་པ་ལོགས་སུ་བསྐོས་བྱས་ནས་རྩིས་དེ་གཙང་མ་ཅིག་ཉར་བྱས་ནས་སྒོ་མ་བརྒྱབ་ནས་བཞག་ཡོད་རེད། ད་ལྟའི་ཆ་ལ་དངུལ་ཉུང་ཉུང་ཅིག་ལྷག་བསྡད་ཡོད་རེད། དེ་ཚོའི་གྲས་དེ་རིམ་པས་ཀྱི་དྲ་ལམ་ནང་ལོགས་ལ་མར་ང་ཚོ་གི་ཁྱབ་སྤེལ་བྱས་ཡ་ཡིན། འདི་རིམ་པ་གཅིག་རེད། ད་དེ་ནི་གོམ་བགྲོད་ཀྱི་སྡེ་ཚན་དེ་གི་ཨ་ནི་ང་ཚོ་གི་ཡང་བསྐྱར་ཨ་ནི་རང་བཙན་གོམ་བགྲོད་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རྒྱུ་མཚན་མང་པོ་ཅིག་གི་མཐོང་བྱས་ནས་ད་ལོ་ང་ཚོ་གི་ལོ་སྔོན་མ་དེ་ལ་ང་ཚོ་གོ་བསྡུར་བྱས་བྱས་ནས་མཐའ་མ་དེ་སྤྱི་ཟླ་12ཀྱི་ནང་ལོགས་ལ་ད་གང་ལྟར་ང་ཚོ་གི་གྲོས་བསྡུར་དང་ཐག་གཅོད་བྱུང་ཡ་གཅིག་ལ། ད་ལོ་འདི་གི་སྤྱི་ཟླ་5པ་གི་ནང་ལོགས་ལ་ང་ཚོ་གི་གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་ཡག་གི་ཐག་གཅོད་བྱུང་ཡོད་རེད། དེ་བྱེད་དུས་ད་དེའི་ནང་ལོགས་ལ་ད་ལྟའི་ཆ་ལ་གོམ་བགྲོད་ནང་ལོགས་ལ་ད་འཛུལ་ཞུགས་བྱེད་མཁན་དངོས་སུ་ཐག་ཆོད་ཟིན་པ་དེ་ད་སུ་དང་སུ་ཡོད་རེད་ཞུ་བ་ཡིན་ན། སྔོན་མ་གོམ་བགྲོད་གནང་མཁན་གྱི་ནང་ལོགས་ནས་ཕི་ལ་ཌེལ་ཕི་ཡ་ནས་རྒན་ཐུབ་བསྟན་ཆོས་ཉིད་ལགས། དེ་ནས་ཁེ་ན་ཌ་ནས་ས་ནི་བསོད་ནམས་ལགས། ནིའུ་ཡོག་ནས་བསྟན་འཛིན་དབང་འདུས་ལགས་དང་ཨ་ནི་ང་བཅས་ང་ཚོ་མི་བཞི། ཨ་ནི་མ་འོངས་པ་སྤྱི་ཟླ་5པ་གི་གོམ་བགྲོད་ཀྱི་ལས་འགུལ་ནང་ལོགས་ལ་དངོས་སུ་ཞུགས་ཡག་གི་ང་ཚོ་ཐག་གཅོད་བྱུང་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད། དེ་བྱེད་དུས་ད་ང་ཚོ་གི་ཁ་སང་ཚེས་པ་ལོ་གསར་ཚེས་པ་2ལ་གསལ་བསྒྲགས་སྤེལ་ཡ་དེ་དེའི་སྐོར་ལ་ཞུ་གི་ཡོད་རེད། དེ་བྱེད་དུས་ད་སྤྱིར་བཏང་ང་ཚོ་ད་ལྟའི་ཆ་ལ་ང་ཚོ་བོད་ཕྱི་ནང་གཉིས་ཀ་ལོ་གསར་ལ་ཅིག་དགའ་སྟོན་བྱེད་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་པའི་ཆ་ནས་བོད་གཞིས་བྱེས་གཉིས་ཀྱི་གངས་ཅན་པའི་ཕུ་ནུ་མིང་སྲིང་ཚང་མ་ལ་ང་ཚོའི་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལོ་གསར་ལ། ད་ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་པའི་གི་བོད་པ་ཅིག་ལ་ཆ་མཚོན་པ་ཡིན་ན། ད་ལྟ་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་སོ་སོ་གི་ནང་མི་དང་མཉམ་དུ་ཨ་ནི་ལོ་གསར་གྱི་ཅིག་ སྤྲོ་སྐྱིད་ལ་རོལ་ནས་བསྡད་ཡོད་རེད། ཡིན་ན་ལས་བསམ་བློ་ཡག་པོ་བྱས་ནས་གཏོང་བ་ཡིན་ན་ང་ཚོ་ད་ལྟའི་ཆ་ལ་ནང་མི་ཕྱེད་ཀ་ཙམ་ཅིག་མ་གཏོགས་ལྷན་འཛོམས་ཐུབ་ཀྱི་ཡོད་མ་རེད། དེ་ཐུབ་ཀྱི་མེད་པའི་རྒྱུ་མཚན་གྱིས་ང་ཚོ་ལ་ད་ལྟའི་ཆ་ལ་ལོ་གསར་གྱི་དགའ་སྟོན་དེ་ཡང་ཕྱེད་ཀ་ཙམ་ཅིག་མ་གཏོགས་མེད་བསྡད་པའི་གི་བཟོ་འདྲ་བོ་ཅིག་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ལབ་ན་ང་ཚོ་བོད་པ་མང་པོ་ཅིག་ལ་ལོ་གསར་ཆ་ཚང་བ་ཅིག་གཏོང་མ་ཐུབ་ནས་མི་ལོ་60་ལྷག་འགྲོ་གི་ཡོད་རེད། རྒྱ་ནག་གིས་བོད་བཙན་འཛུལ་བྱས་ཚར་བའི་རྗེས་ལ་བོད་པ་མང་པོ་ཅིག་མུ་མཐུད་ནས་བཙོན་ཁང་ནང་ལོགས་ལ་ཚུད་པ་དང་། ཨ་ནི་བོད་པ་མང་པོ་ཅིག་ཨ་ནི་བཙན་བྱོལ་ནང་ལོགས་ལ་གྱར་ནས་བོད་གཞིས་བྱེས་ཁ་བྲལ་བའི་གནས་སྟངས་ཅིག་གི་འོག་ལ་ད་བཙོན་ཁང་གི་ཕྱི་ནང་དང་གཞིས་བྱེས་བར་ནས་ཨ་ནི་ལོ་གསར་གྱི་སྐབས་ལ་སོ་སོའི་ནང་མི་མཉམ་འཛོམས་ནང་མི་ཆ་ཚང་བ་ཅིག་མཉམ་འཛོམས་བྱུང་མ་ཐུབ་ནས་མི་ལོ་60་འགྲོ་གི་ཡོད་རེད། 60་ལྷག་ཙམ་འགྲོ་གི་ཡོད་རེད། དེ་འདྲའི་བྱེད་དུས། མི་ལོ་60་ལྷག་ཙམ་གྱི་རིང་གོང་ལ་ང་ཚོ་མགོ་ནག་བོད་པ་དེ་ཚོ་ལ་ཨ་ནི་ནང་མི་ཕྱེད་ཀ་ཙམ་མ་གཏོགས་མཉམ་འཛོམས་ཐུབ་ཀྱི་མེད་པའི་རྒྱུ་མཚན་གྱིས་ཨ་ནི་ལོ་གསར་དེ་ཡང་ཨ་ནི་ཕྱེད་ཀ་ཙམ་མ་གཏོགས་ད་དྲོ་སྐྱིད་ལ་རོལ་ཡ་མེད་པའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ང་རང་སྒེར་ལ་ཆ་བཞག་པ་ཡིན་ན་བཙན་བྱོལ་ལ་སླེབས་ནས་མི་ལོ་26་འགྲོ་གི་འདུག་དེའི་རིང་གོང་ལ་སོ་སོའི་ནང་མི་སྤུན་མཆེད་དང་ཨ་ནི་མཉམ་འཛོམས་མ་བྱུང་ནས་ད་མི་ལོ་26་འགྲོ་གི་འདུག་དེ་བྱེད་དུས་ང་ལ་ཆ་མཚོན་པ་ཡིན་ན་ལོ་གསར་དེ་ཆ་ཚང་བ་ཅིག་གསར་མ་ཐུབ་ནས་མི་ལོ་26་འགྲོ་གི་ཡོད། དེ་བས་ཀྱང་ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་དང་ལྷག་པར་དུ་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་པ་ཅིག་གི་ངོས་ནས། ང་ཚོའི་ལོ་གསར་གྱི་སྐབས་ལ་ངེས་པར་དུ་ཧ་གོ་དགོས་པ་དང་བརྗེད་མི་རུང་བ་དེ་ག་རེ་རེད་ལབ་ན། དེ་རིང་ང་ཚོ་གི་ད་གངས་ཅན་པའི་ཕུ་ནུ་མིང་སྲིང་མང་པོ་ཅིག་ད་ལྟ་ཡང་དགྲ་བོ་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་ཚུད་བྱས་ནས་ཁོ་རང་ཚོ་དང་ཁོ་རང་ཚོ་གི་ནང་མི་ལ་ནང་མི་མཉམ་འཛོམས་ཀྱི་ལོ་གསར་ཅིག་ཚེས་མ་ཐུབ་ནས་རྒྱུན་རིང་པོ་འགྲོ་གི་ཡོད་རེད། ལྷག་པར་དུ་ལོ་སྔ་མ་ལ་རྫ་དབོན་པོ་དགོན་པའི་དགེ་འདུན་པ་རྒྱལ་གཅེས་དཔའ་བོ་བསྟན་འཛིན་ཉི་མ་ལགས་དང་ཨ་ནི་ཁམས་འབྲི་རུ་ཁུལ་གྱི་དཔའ་མོ་ཕྲུ་གུ་གསུམ་གྱི་ཨ་མ་ཡིན་པ་དཔའ་མོ་ལྷ་མོ་ལགས། ཁོང་རྣམ་པ་གཉིས་ཨ་ནི་དགྲ་བོ་རྒྱ་ནག་གི་ད་གཅར་རྡུང་དང་མནར་གཅོད་ཀྱི་འོག་ལ་ཨ་ནི་བོད་ཀྱི་དོན་དུ་ད་རང་སྲོག་ཤོར་བའི་གི་གནས་སྟངས་ཆགས་བསྡད་པའི་ཆ་ནས་ཁོ་རང་གཉིས་ཀྱི་ནང་མི་སྤུན་མཆེད་དེ་ཚོ་ད་ལྟའི་ཆ་ལ་ལོ་གསར་གྱི་སྐབས་ལ་མྱ་ངན་དང་མིག་ཆུ་གི་ནང་ལོགས་ལ་བསྡད་ཡོད་རེད། དེ་ང་ཚོ་གིས་རྩ་བ་ཉིད་ནས་བརྗེད་ཉན་གྱི་མ་རེད་དྲན་གྱི་འདུག་དེ་མ་བརྗེད་པའི་ཐོག་ནས་ང་ཚོ་གིས་བོད་དོན་འཐབ་རྩོད་ལ་རང་ནུས་གང་ཡོད་ཀྱིས་སོ་སོ་གིས་འབད་པ་བྱེད་དགོས་ཡ། དེ་འགན་འཁྲི་ཅིག་ཡིན་པའི་ཆ་ནས་ང་ཚོ་གིས་ལོ་གསར་ཚེས་པ་2་ཀྱི་ཉིན་མོ་དེ་ལ་ཨ་ནི་ཁ་སང་དགྲ་བོ་རྒྱ་ནག་གི་གཞུང་ཚབ་མདུན་ནས་བོད་རང་བཙན་གྱི་གོམ་བགྲོད་ཀྱི་གསལ་བསྒྲགས་དེ་སྤེལ་བ་ཡིན། ད་དེ་འདྲ་བོ་ཅིག་ཆ་མཚོན་ན་གཞིས་ལུས་སྤུན་ཟླ་ཤི་གསོན་མང་པོ་ཅིག་ལ་སོ་སོ་གི་གདུང་སེམས་མཉམ་སྐྱེད་ཀྱི་ཅིག་ཐུགས་རྗེ་ཆེ་ཞུ་གི་ཞུ་ཆེད་ཅིག་གི་ཚུལ་དུ་ཨ་ནི་ང་ཚོ་གི་ལས་འགུལ་དེ་འགོ་འཛུགས་ཞུ་བ་ཆགས་བསྡད་ཀྱི་ཡོད། སྤྱི་ལོ་1913་གྱི་ལོ་ལ་བོད་དང་སོག་པོ་བར་ལ་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་བོད་དང་སོག་པོ་ཕན་ཚུན་རང་བཙན་རྒྱལ་ཁབ་ངོས་ལེན་གནང་ཡ་དང་། ངོས་ལེན་གྱི་ཆིངས་ཡིག་བཞག་ཡ་དང་། ཨ་ནི་དེ་ག་ནང་བཞིན་ལོ་དེ་གི་ཟླ་བ་2་པ་གི་ཚེས་པ་13་ལ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་ཐུབ་བསྟན་རྒྱ་མཚོ་མཆོག་གིས་ཆུ་ཀླུང་རྩ་ཚིག་ལབ་བྱས་ནས་ད། ཨ་ནི་བོད་དེ་སྔར་ཡང་རང་བཙན་ཡིན་པ་ད་ལྟ་ཡང་རང་བཙན་ཡིན་པ་མ་འོངས་པ་ལ་ཡང་རང་བཙན་གྱི་རྒྱལ་ཁབ་ཅིག་ལ་འཛིན་སྐྱོང་དང་འཛུགས་སྐྲུན་ག་འདྲ་ཅིག་གནང་གི་ཡིན་པའི་དེ་འདྲ་གི་བཀོད་ཁྱབ་གལ་ཆེན་པོ་ཅིག་གནང་བའི་གི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་བཀོད་ཁྱབ་དེ་གནང་བྱས་ནས་ལོ་108་འཁོར་བའི་ཉིན་མོ་ཆགས་ཀྱི་ཡོད་པའི་རྒྱུ་མཚན་གྱིས། རྒྱལ་བ་སྐུ་ཕྲེང་13་པའི་རང་བཙན་གསལ་བསྒྲགས་གནང་བའི་ཉིན་མོ་དེ་ལ་ང་ཚོ་གིས་ཡང་ད་ལོ་གི་རང་བཙན་གོམ་བགྲོད་དེ་གསལ་བསྒྲགས་བྱས་པ་ཆགས་བསྡད་ཀྱི་ཡོད། དེ་བྱེད་དུས་ཙམ་པ་ལ། དེ་འདྲ་གི་དུས་ཚོད་གལ་ཆེན་པོ་དེ་ལ་ང་ཚོ་གིས་རང་བཙན་གསལ་བསྒྲགས་རང་བཙན་གོམ་བགྲོད་བྱེད་དགོས་ཡ་དེ། རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན་རྒྱལ་བ་སྐུ་ཕྲེང་13་པ་གིས་བོད་རང་བཙན་གྱི་བདག་དབང་དེ་གསལ་བོ་བཟོ་ཡ་གི་ཆེད་དུ། བོད་ཀྱི་རྒྱལ་ཁབ་དེ་དུས་རབས་དང་མཐུན་པའི་འཛིན་སྐྱོང་དང་འཛུགས་སྐྲུན་གྱི་བསྒྱུར་བཅོས་ཅིག་གཏོང་ཡ་ཆེད་དུ་རྩ་ཚིག་གནང་བ་ཆགས་བསྡད་ཡོད་རེད། ང་ཚོ་གི་གོམ་བགྲོད་དེ་ཡང་དགྲ་བོ་རྒྱ་ནག་གི་བཙན་འཛུལ་ཕྱིར་འབུད་དང་ཨ་ནི་བོད་རང་བཙན་སླར་གསོ་གི་ཆེད་དུ་ཨ་ནི་གོམ་བགྲོད་དེ་སྤེལ་གྱི་ཡོད་པའི་རྒྱུ་མཚན་གྱིས་ང་ཚོ་གི་དགྲ་བོ་རྒྱ་ནག་གི་གཞུང་ཚབ་མདུན་ནས་ང་ཚོས་གསལ་བསྒྲགས་དེ་བྱས་པ་ཡིན། དེ་ནས་ང་ཚོ་གི་ད་ལོ་གི་2021་ལ་བོད་རང་བཙན་གོམ་བགྲོད་བྱེད་དགོས་པ་དེ་ལ་རྒྱུ་མཚན་ཆེན་པོ་གཅིག་གི་གཉིས་ཡོད། རྒྱུ་མཚན་གཙོ་བོ་དེ་ད་དང་པོ་དེ་ད་ལྟའི་ཆ་ལ་རྒྱ་ནག་གི་China Virus རྒྱ་ནད་ཀྱི་རྐྱེན་པས་འཛམ་བུ་གླིང་གི་ནང་ལོགས་ལ་རྒྱ་ནག་གི་ནག་ཉེས་གསལ་བོ་བཟོ་ཡག་གི་གོ་སྐབས་གསར་བ་ཅིག་དང་བོད་རང་བཙན་འཐབ་རྩོད་ཀྱི་གོ་སྐབས་དམིགས་བསལ་ཅིག་ཆགས་བསྡད་ཡོད་པའི་རྒྱུ་མཚན་གྱིས། ཨ་ནི་ང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་གི་ཐོག་དང་ལྷག་པར་དུ་ཨ་རི་གི་རྒྱལ་ཁབ་འདིའི་ནང་ལོགས་ཀྱི་གཞུང་དང་མི་མང་ལ་རྒྱ་ནག་གི་ནག་ཉེས་ར་སྤྲོད་བྱེད་ཡ་དང་ཨ་ནི་བོད་རང་བཙན་འཐབ་རྩོད་ཀྱི་ཨ་ནི་གོ་རྟོགས་སྤེལ་ཡག་གི་ཆེད་དུ་བོད་རང་བཙན་འཐབ་རྩོད་ལ་རྒྱབ་སྐྱོར་རག་ཡག་གི་ཆེད་དུ་ང་ཚོས་གོམ་བགྲོད་དེ་སྤེལ་བ་ཆགས་བསྡད་ཀྱི་ཡོད། རྒྱུ་མཚན་གཉིས་པ་དེ་2021་གི་ལོ་དེ། ད་སྔོན་མ་1951་གི་ཕྱི་ཟླ་5་པའི་ཚེས་པ་23་ལ་དགྲ་བོ་རྒྱ་ནག་གི་ཨ་ནི་དམག་གི་བཙན་འཛུལ་དང་ཨ་ནི་འཇིགས་སྐུལ་གྱི་འོག་ནས་ད་ གྲོས་མཐུན་དོན་ཚན་17་ལབ་ཡག་གི་ཟེར་ཡག་གི་ད་འདྲ་མཉམ་མིན་པའི་གི་གྲོས་མཐུན་ཅིག་ལ་ཨ་ནི་བོད་ཀྱི་སྐུ་ཚབ་ང་ཕོད་ལ་སོགས་ཀྱི་པ་གི་བཙན་དབང་གི་ཐོག་ནས་ཨ་ནི་ཆིངས་ཡིག་དེ་ལ་གྲོས་མཐུན་དེ་ཟེར་ཡ་གྲོས་མཐུན་དོན་ཚན་17་ཟེར་ཡ་དེ་ལ་མིང་རྟགས་བཀོད་དགོས་བྱུང་ནས་མི་ལོ་70་འཁོར་གྱི་ཡོད་རེད་ད་ལོ། མི་ལོ་70་ལབ་ཡ་དེ་འཐབ་རྩོད་ཅིག་གི་ངོས་ནས་མི་རིགས་ཅིག་གི་ངོས་ནས་མི་སྒེར་པ་ཅིག་གི་ངོས་ནས་བསམ་བློ་གཏོང་བ་ན་ལོ་དུས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་དེ་རིང་གི་གོམ་བགྲོད་འདི་སྤེལ་དགོས་ཡ་གི་རྒྱུ་མཚན་གཙོ་བོ་གཉིས་པ་དེ། དགྲ་བོ་རྒྱ་ནག་གི་བཙན་གནོན་གྱི་འོག་ནས་གྲོས་མཐུན་དོན་ཚན་17་བཞག་དགོས་བྱུང་བ་དེ་ལ་ངོ་རྒོལ་གྱི་ཆེད་དུ་ཨ་ནི་ང་ཚོ་གི་བོད་རང་བཙན་གྱི་གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་གྱི་ཡོད། ད་དེ་གཅིག་ཞུ་གི་ཡོད། གྲོས་མཐུན་དོན་ཚན་17་ཟེར་ཡ་དེ་ང་ཚོ་གི་ནམ་རྒྱུན་ཆིངས་ཡིག་དོན་ཚན་17་ཟེར་ལབ་བསྡད་ཀྱི་ཡོད་རེད། ཡིན་ན་ཡིག་ཆ་ཁོ་རང་གི་ནང་ལོགས་ལ་དེ་དུས་གྲོས་མཐུན་མ་གཏོགས་ཆིངས་ཡིག་ལབ་ཡ་གི་ཚིག་དེ་ཡོད་མ་རེད། དེ་བྱེད་དུས་དེ་གྲོས་མཐུན་དོན་ཚན་17་ཟེར་ང་ཚོ་གི་འབོད་དགོས་ཀྱི་ཡོད་རེད། དེ་འདྲའི་གི་གྲོས་མཐུན་དོན་ཚན་17་ཟེར་ཡ་དེ་གི་ནང་ལོགས་ལ་ཨ་ནི་ག་རེ་ལབ་ཡོད་རེད་ཟེར་ན། ང་ཚོ་བོད་མི་གི་ཨ་ནི་མི་རྒྱལ་ཀྲུང་ཧྭ་བོད་དེ་ཨ་ནི་ག་རེ་ལབ་ཡོད་རེད་ཟེར་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ནང་ལོགས་ལ་དེ་ལབ་ཡོད་རེད། བོད་མི་མང་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རྒྱལ་ཁྱིམ་ཚང་ཆེན་པོ་གི་ནང་ལ་ཕྱིར་ལོག་དགོས་ཀྱི་རེད་ལབ་བྱས་ནས། དེ་འདྲའི་གི་ད་བོད་དང་རྒྱ་ནག་གི་ལོ་རྒྱུས་ལས་ཡོངས་སུ་ལྡོག་ཕྱོགས་ཆགས་པའི་གི་ད་ཧམ་གཏམ་དང་བཙན་ཤེད་ཀྱི་ད་གྲོས་མཐུན་དེ་ལ་ང་ཚོ་གི་མོས་མཐུན་རྩ་བ་ཉིད་ནས་མེད། དེ་ལ་ངོ་རྒོལ་གྱི་ཆེད་དུ་ནི་ང་ཚོ་གི་ལས་འགུལ་འདི་སྤེལ་བ་ཅིག་ཆགས་བསྡད་ཀྱི་ཡོད། གོང་ལ་ལབ་པ་ནང་བཞིན་གྲོས་མཐུན་དོན་ཚན་17་ནང་འཁོད་པ་ནང་བཞིན་ང་ཚོ་བོད་མི་གི་མི་རྒྱལ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་མ་རེད། ང་ཚོ་གངས་ཅན་པ་གི་མི་རྒྱལ་མེས་པོའི་རྒྱལ་ཁབ་དེ་ཐུ་བྷོད་བཙན་པོའི་རྒྱལ་ཁབ་བོད་ལབ་ཡ་དེ་རེད། དེ་འདྲ་གི་བདེན་པའི་གནད་དོན་དེ་གསལ་བོ་བཟོ་ཡ་གི་ཆེད་དུ་གྲོས་མཐུན་དོན་ཚན་17་ལ་ངོ་རྒོལ་གྱི་ཨ་ནི་བོད་རང་བཙན་གྱི་གོམ་བགྲོད་ཀྱི་ལས་འགུལ་འདི་སྤེལ་གྱི་ཡོད། ད་ང་ཚོ་གི་གོམ་བགྲོད་ཀྱི་ལས་འགུལ་སྤེལ་ཡ་དེ་སྔོན་མ་ང་ཚོ་གི་གོམ་བགྲོད་ཀྱི་ལས་འགུལ་ཐེངས་མ་དང་པོ་དེ་པེན་སི་ལ་ཝེ་ནི་ཡ་མངའ་སྡེ་གི་ཕི་ལ་ཌེལ་ཕི་ཡ་གི་ད་རང་བཙན་ཚོགས་ཁང་གི་མདུན་ནས་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་བར་ལ་སྤེལ་བ་རེད། ད་དེ་རིང་ང་ཚོ་གི་གོམ་བགྲོད་ཀྱི་ལས་འགུལ་དེ་འགོ་བཙུགས་ས་དེ་སྔོན་མ་ང་ཚོའི་གོམ་བགྲོད་ཀྱི་ལས་འགུལ་ཐེངས་མ་དང་པོ་འགོ་བཙུགས་ས་ཕི་ལ་ཌེལ་ཕི་ཡ་གི་ད་རང་བཙན་ཚོགས་ཁང་གི་མདུན་ནས་འགོ་བཙུགས་བྱས་ནས། ཨ་ནི་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་གྱི་ད་གྲོས་ཚོགས་ཀྱི་ཚོགས་ཁང་གི་མདུན་ལ་ང་ཚོ་གི་གོམ་བགྲོད་ཀྱི་ལས་འགུལ་འདི་མཇུག་སྒྲིལ་གྱི་ཡོད། དེ་མཇུག་སྒྲིལ་དགོས་ཡ་དང་འགོ་འཛུགས་དགོས་ཡ་གི་ས་ཆ་དེ་གདམ་དགོས་ཡ་གི་རྒྱུ་མཚན་དེ་ཕི་ལ་ཌེལ་ཕི་ཡ་གི་རང་བཙན་ཚོགས་ཁང་དེ་འདྲ་བོ་ཆ་བཞག་པ་ཡིན་ན། ས་ཆ་དེ་ཨ་རི་གི་རང་བཙན་སླར་གསོ་གི་གསར་བརྗེ་གི་ལས་འགུལ་སྤེལ་བའི་སྐབས་ཀྱི་ད་ཐབས་ཇུས་འདོན་ས་དང་རང་བཙན་བསྒྲགས་གཏམ་སྤེལ་ས་གི་ད་ས་ཆ་གལ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན། ཨ་ནི་ཨ་རི་གི་གྲོས་ཚོགས་དེ་ད་ཨ་རིའི་མི་མང་གི་མགྲིན་ཚབ་པ་ལབ་ན་འདྲ། ཨ་རི་གི་མི་མང་གི་སྐུ་ཚབ་ལབ་པ་ཡིན་ན་འདྲ། ཨ་ནི་ཨ་རིའི་རང་དབང་དང་དམངས་གཙོ་གི་མཚོན་རྟགས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་གི་སྟེང་ཐོག་ལ་ད་རང་དབང་གི་ག་རེ་ལབ་དགོས་རེད། སྐུ་བརྙན། Statue of Freedom ལབ་ཡ་ཅིག་གི་ད་སྐུ་བརྙན་ཅིག་ཡོད་རེད། ད་དེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་རིའི་གི་རྒྱལ་ས་གི་ནང་ལོགས་ནས་ཨ་ནི་ད་རང་དབང་གི་ཚབ་མཚོན་ཆེ་ཤོས་ཀྱི་ད་སྐུ་བརྙན་ལབ་གི་ཡོད་ན་འདྲ། ད་ངོ་བོ་དང་རྣམ་པ་མཚོན་གྱི་ཡོད་པའི་རྒྱུ་མཚན་གྱིས་ང་ཚོ་གི་གོམ་བགྲོད་ཀྱི་ལས་འགུལ་དེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་རི་གི་གྲོས་ཚོགས་ཀྱི་མདུན་ལ། ཨ་ནི་ང་ཚོ་གི་མཇུག་སྒྲིལ་ཡ་དང་། ཨ་ནི་ང་ཚོ་གི་གོམ་བགྲོད་ཀྱི་ཡིག་ཆ་དེ་ཚོ་ཨ་རི་གི་གྲོས་ཚོགས་གོང་འོག་དང་ཨ་རི་གི་གྲོས་ཚོགས་འཐུས་མི་རྣམ་པ་ལ་གང་ཐུབ་ཅི་ཐུབ་ཀྱི་ད་ཅིག་འབུལ་ཐུབ་ཡ་གི་འབད་བརྩོན་བྱེད་ཡ། ད་དེ་འདྲ་གི་གནད་དོན་ཅིག་གི་ཐོག་ནས་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་གི་མདུན་ལ་ང་ཚོའི་གོམ་བགྲོད་ཀྱི་ལས་འགུལ་འདི་མཇུག་སྒྲིལ་ཡ་གི་ཨ་ནི་ང་ཚོ་གི་ག་རེ་ལབ་དགོས་རེད། འཆར་གཞི་བཞག་གི་ཡོད། དེ་གཅིག་ཞུ་ཡ་ཡིན། ད་གྲོས་མཐུན་དོན་ཚན་17་ལབ་ཡ་དེ། སྤྱིར་བཏང་ད་རྒྱ་ནག་གི་ག་དུས་ཡིན་ན་གང་ལྟར་བོད་དེ་ཞི་བའི་བཅིངས་འགྲོལ་གཏོང་ཡིན་ལབ་ཡ་གི་ད་དཔང་རྟགས་ཅིག་གི་ཆེད་དུ་ད་ག་དུས་ཡིན་ན་འཁྱོག་བཤད་བྱས་བསྡད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དངོས་ཡོད་གནས་ཚུལ་གྱི་ཆ་ནས་བསམ་བློ་གཏོང་ན་གྲོས་མཐུན་དོན་ཚན་17་དེ་གྲོས་མཐུན་ཁོ་རང་ཆགས་ཡོད་མ་རེད། ད་འཇིགས་སྐུལ་དང་བཙན་གནོན་གྱི་འོག་ལ་མ་བཞག་ཀ་མེད་ཆགས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ད་གནས་སྟངས་ནས་བསམ་བློ་གཏོང་ཡོང་ན་རྒྱ་ནག་ཁོ་རང་ལ་ཡང་རྒྱལ་ཁབ་གཞན་དག་གི་བཙན་འཛུལ་དང་བཙན་གནོན་གྱི་ལོ་རྒྱུས་གྲོས་མཐུན། དྲང་བདེན་མ་ཡིན་པའི་གྲོས་མཐུན་ལ་བཙན་ཤེད་ཀྱི་ཐོག་ནས་མིང་རྟགས་བཀོད་དགོས་ཡ་བྱུང་བའི་གི་ལོ་རྒྱུས་རྒྱ་ནག་ཁོ་རང་ལ་ཡང་ཡོད་བསྡད་པ། དེ་ཡང་ལོ་80་ཡས་མས་ཀྱི་མ་གཏོགས་འགྲོ་གི་མེད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡང་རྒྱ་ནག་མི་མང་ལ་ངས་དེ་རིང་དྲན་སྐུལ་ཞུ་གི་ཡོད། རྒྱ་ནག་གཞུང་ལ་ཡང་དྲན་སྐུལ་ཞུ་གི་ཡོད། དཔེ་ཆ་བཞག་ན་1942ལ་དབྱིན་ཇི་གི་དེང་རབས་ཅན་གྱི་གོ་མཚོན་གྱི་ད་དམག་གྲུ་རྒྱ་ནག་ནན་ཅིང་ལ་འབྱོར་བྱས་ནས། སྐབས་དེ་དུས་ནན་ཅིང་ལ་དབྱིན་ཇི་དང་མཉམ་དུ་ཀྲུང་དབྱང་ནན་ཅིང་ཆིངས་ཡིག་ལ་དེ་ལ་ཨ་ནི་རྒྱ་ནག་གི་མིང་རྟགས་བཀོད་དགོས་བྱུང་བྱས་ནས་ཧོང་ཀོང་གི་གླིང་ཕྲན་དེ་དབྱིན་ཇི་ལ་སྤྲད་དགོས་ཀྱི་གནས་སྟངས་བྱུང་བ་རེད། དེ་ག་ནང་བཞིན་ཉ་ཐིག་དམག་འཁྲུག་སྔ་རྗེས་ཀྱི་སྐབས་ལ་དབྱིན་ཇི་དང་འཇར་མན་དང་ར་ཤི་ཡ་དང་ཨ་རི་དང་ད་ཧྥ་རན་སི་དེ་སོགས་ཀྱིས་རྒྱ་ནག་གི་མངའ་ཁོངས་ལ་བཙན་འཛུལ་རྒྱ་སྐྱེད་བྱས་བྱས་ནས་འདྲ་མཉམ་མིན་པའི་ཆིངས་ཡིག་མང་པོ་བཞག་དགོས་བྱུང་ཡོད་རེད། རྒྱ་ནག་ཁོ་རང་གིས། དེ་སོགས་ཀྱི་གནས་སྟངས་དེ་ཚོ་སོ་སོའི་རྒྱལ་ཁབ་ལ་རྒྱལ་ཁབ་གཞན་དག་གི་བཙན་གནོན་དང་འདྲ་མཉམ་མ་ཡིན་པའི་གྲོས་མཐུན་དེ་འདྲ་ལ་མིང་རྟགས་བཀོད་དགོས་ཡ་བྱུང་བའི་གི་ལོ་རྒྱུས་དེ་ཚོ་མ་བརྗེད་པའི་ཐོག་ནས་རྒྱ་ནག་གིས་བོད་ཀྱི་བདག་དབང་ལ་བཙན་འཛུལ་བཙན་གནོན་བྱས་པའི་གི་ནག་ཉེས་དེ་ཁྱེད་རང་ཚོ་ངོས་ཟིན་དགོས་ཡ་དང་དེ་ཁས་ལེན་པའི་ཐོག་ནས་བོད་ལ་བཙན་འཛུལ་བཙན་གནོན་བྱས་པའི་གི་ཧམ་སེམས་དེ་མཇུག་སྒྲིལ་ཡག་གི་དུས་ལ་སླེབས་ཡོད་པ་དེ་ཡང་རྒྱ་ནག་གཞུང་དང་རྒྱ་ནག་མི་མང་ལ་ངས་ལོ་རྒྱུས་ཀྱི་གནད་འགག་ཅིག་གི་ཐོག་ནས་དྲན་སྐུལ་ཞུ་གི་ཡོད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། གྲོས་མཐུན་དོན་ཚན་17ལབ་ཡ་དེ་བོད་ཀྱི་ས་ཐོག་ལ་ཨ་ནི་རྒྱ་ནག་གིས་གང་ལྟར་བཙན་འཛུལ་བྱེད་ཀྱི་བརྒྱུད་རིམ་ནང་ལོགས་ནས་དེ་ཡང་དམར་ཤོག་གི་བཙན་འཛུལ་དང་འཇིགས་སྐུལ་གྱི་ཐོག་ནས་བཞག་པ་ཆགས་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་པ་ན་གྲོས་མཐུན་དོན་ཚན་17མ་བཞག་པའི་སྔ་རོལ་དུ་ཨ་ནི་བོད་རྒྱ་ཞི་མོལ་ཟེར་ཡ་དེ་གི་བརྒྱུད་རིམ་ཁོ་རང་གི་ནང་ལོགས་ལ་1950ནས་ད་རྒྱ་ནག་གི་བཅིངས་འགྲོལ་དམག་ཟེར་ཡ་དེ་གི་བོད་བྱང་རྒྱུད་དང་འཇང་དང་འདན་ཁོག་དང་དེ་ནས་རྒྱལ་རོང་དང་མགོ་ལོག་དཀར་མཛེས། བླ་བྲང་། འབའ། སྡེ་དགེ། ལི་ཐང་། མཚོ་སྔོན་ལ་སོགས་པ་བོད་ཀྱི་ས་ཁུལ་ཁག་ལ་རིམ་པ་བཞིན་དུ་གང་ལྟར་རྒྱ་ནག་གི་དམག་འབུམ་ཕྲག་མང་པོ་གིས་གང་ལྟར་བཙན་འཛུལ་དཔུང་འཇུག་བྱས་བྱས་ནས། ད་མཐའ་མ་དེ་ལ་1950གི་ཟླ་བ་10པའི་ཚེས་པ་21ལ་གང་ལྟར་བོད་ཀྱི་རྒྱལ་ས་དང་ཧ་ཅང་གི་ཐག་ཉེ་བའི་ཆབ་མདོ་དེ་ཡང་རྒྱ་ནག་གི་དམག་གིས་བཙན་བཟུང་བྱས་ཟིན་པའི་གི་གནས་སྟངས། དེ་འདྲའི་གི་རྒྱ་ནག་གི་དྲག་པོའི་དམག་གིས་བོད་ཀྱི་ས་ཆ་གནད་འགག་ཆེ་བ་ཕལ་ཆེ་བ་བཙན་བཟུང་བྱས་ཚར་བའི་གནས་བབ་ཅིག་གི་འོག་ནས། ཨ་ནི་རྒྱལ་སྤྱིའི་གི་ཐོག་ལ་བོད་ཀྱི་བདག་དབང་ལ་རྒྱ་ནག་གི་ཨ་ནི་དབང་ཚད་ཡོད་པའི་གི་སྒྲུབ་བྱེད་རྫུན་མ་ཅིག་བཟོ་ཡག་གི་ཆེད་དུ་དམག་གི་བཙན་བཟུང་དང་ཨ་ནི་བོད་མི་མང་གི་ཚེ་སྲོག་ལ་འཇིགས་སྐུལ་བྱེད་ཀྱི་ནས་གྲོས་མཐུན་དོན་ཚན་17ཟེར་ཡ་དེ་ལ་མིང་རྟགས་བཀོད་དགོས་ཡ་ཆགས་ཡོད་རེད། མིང་རྟགས་བཀོད་པའི་བརྒྱུད་རིམ་ནང་ལོགས་ལ་ཆ་བཞག་པ་ཡིན་ན་ལས་ང་ཕོད་དེ་ཚོ་གིས་རྦད་དེ་ཤུགས་ཆེན་པོ་གིས་རྩོད་ལེན་བྱེད་ཀྱི་ནས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ། བོད་ལ་རྒྱ་ནག་གིས་དམག་དཔུང་གཏོང་ཡ་དེ་ལ་མོས་མཐུན་མེད་པ་གི་རྩོད་ལེན་ཤུགས་ཆེན་པོ་བྱས་ཡོད་རེད། དེ་བྱས་པའི་གི་རྒྱུ་མཚན་དེ་ལོ་རྒྱུས་མང་པོ་ནང་ལ་འཁོད་ཀྱི་ཡོད་རེད། དཔེ་ཆ་བཞག་པ་ན། སྐབས་དེ་དུས་ཀྱི་བོད་ཀྱི་སྐུ་ཚབ་ཀྱི་གྲས་ལ་ཡོད་པའི་གི་བསམ་ཕོ་བསྟན་འཛིན་དོན་གྲུབ་ལགས་ཀྱི་མི་ཚེའི་རྦ་རླབས་འཁྲུག་པོ་ལགས་ཁོ་རང་གི་སྐུ་ཚེའི་ལོ་རྒྱུས་དེའི་ནང་ག་རེ་བྲིས་ཡོད་རེད་ཟེར་ན། སྐུ་ཚབ་ཕན་ཚུན་འདྲ་མཉམ་གྱི་གྲོས་བསྡུར་བྱ་རྒྱུ་ཕར་བཞག་བྱས་ནས་གཅིག་བཀའ་གནང་མཁན་དང་གཅིག་བཀའ་ཟེར་མཁན་གྱི་བཟོ་འདྲ་བོ་ཅིག་གི་ཐོག་ནས་ཨ་ནི་ང་ཚོ་མིང་རྟགས་བཀོད་དགོས་ཡ་ཆགས་སོང་གསལ་པོ་ཞེ་པོ་བྲིས་ཡོད་རེད། དེ་ནི་མེ་ཁལ་པར་གྱིས་བོད་ཀྱི་གནས་བབ་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། བོད་ཀྱི་སྐུ་ཚབ་ཚོ་ལ་རྦད་དེ་དམའ་འབེབས་དང་ཁ་རྡུང་དྲག་པོ་གི་ཐོག་ནས་ལུས་སྲོག་དང་ཨ་ནི་དེ་ཚོ་ལ་སྡིགས་སྐུལ་བྱེད་བྱས་ནས་གང་ལྟར་དོན་དག་ངོ་མ་གི་ཐོག་ནས་བོད་ཀྱི་སྐུ་ཚབ་དེ་ཚོ་བཙོང་པ་ཅིག་གི་གནས་སྟངས་ཀྱི་ཐོག་ནས་ནི་གྲོས་མཐུན་དེ་ལ་མིང་རྟགས་བཀོད་དགོས་ཡ་ཆགས་ཡོད་རེད་ལབ་བྱས་ནས་སྐབས་དེ་དུས་གསལ་པོ་བྲིས་ཡོད་རེད། དེ་ནང་བཞིན་སྐབས་དེ་དུས་ཀྱི་སྐད་སྒྱུར་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱི་མི་ཚེ་བྱུང་བ་བརྗོད་པའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་ནག་གི་སྐབས་དེ་དུས་ཀྱི་སྐུ་ཚབ་ལི་ཝེ་ཧིན་ལབ་ཡ་དེ་གིས་བཅིངས་འགྲོལ་དམག་དེ་བོད་ཀྱི་ས་ཐོག་ལ་སླེབས་ཚར་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོས་ཀྱི་ས་གནས་ས་ཐོག་ལ་ཏར་ཅིག་གཏོང་བ་ཡིན་ན་ཨ་ནི་བོད་དེ་རྦད་དྲག་གནོན་བྱེད་ཆོག་ཆོག་གི་གནས་སྟངས་རེད། དཀའ་ལས་ཁེལ་ཡོད་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ལ་བོད་ཞི་བའི་བཅིངས་འགྲོལ་དགོས་ཀྱི་ཡོད། དྲག་པོའི་བཅིངས་འགྲོལ་དགོས་ཀྱི་ཡོད་ལབ་བྱས་ཏེ་དེ་འདྲ་གི་འཇིགས་སྐུལ་གྱི་གདམ་ག་ཅིག་གི་འོག་ནས་མེ་མདའ་གི་འཇིགས་སྐུལ་རང་གི་འོག་ནས་གྲོས་མཐུན་དོན་ཚན་17ལབ་ཡ་དེ་ལ་བོད་ཀྱི་སྐུ་ཚབ་ཀྱིས་མིང་རྟགས་མ་བཀོད་ཀ་མེད་ཆགས་ཀྱི་གནས་སྟངས་ཅིག་ཆགས་ཡོད་རེད། དེ་རིམ་པ་གཅིག་རེད། དེ་འདྲ་བྱས་དུས་མདོར་བསྡུས་ན་མིང་རྟགས་བཀོད་པའི་བརྒྱུད་རིམ་ནང་ལོགས་ལ་བོད་ཀྱི་སྐུ་ཚབ་ཚོ་གིས་གང་ཡོང་ཅི་ཡོང་གི་ངོ་རྒོལ་དང་ཨ་ནི་ཁ་གཏད་གདོང་ལེན་བྱས་ཡོད་རེད། གྲོས་མཐུན་དོན་ཚན་17ལ་མིང་རྟགས་བཀོད་ཚར་བའི་རྗེས་ལ་ཡིན་ན་ལས་བོད་རྒྱ་ཆེའི་མི་མང་གིས་གྲོས་མཐུན་དེ་ལ་ངོས་ལེན་རྩ་བ་ཉིད་ནས་བྱེད་མྱོང་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་1951ལ་བོད་ཀྱི་རྒྱལ་ས་ལྷ་ས་ལ་ཨ་ལོ་ཆོས་མཛད་དང་གཞིས་རྩེ་གཙོ་དྲག་ལྷ་ཕྱུག་སེར་སྨད་ཕྱག་མཛོད་དམ་ཆོས་བསོད་ནམས། ལྷོ་བ་འབུམ་ཐང་དྲུང་ཡིག་འཇམ་དབྱངས་ཟླ་བ། གངས་ལྗོངས་ཕུན་ཚོགས་དང་ཚ་རོང་གཉེར་པ་ལྷུན་གྲུབ་ལ་སོགས་པའི་ད་གཞུང་ཞབས་དང་གཞུང་ཞབས་ཟུར་པ། མི་མང་དཀྱུས་མ། དེ་ནས་གདན་ས་སེ་འབྲས་དགའ་གསུམ་དང་མདོ་དབུས་ཁམས་གསུམ་ཀ་གི་རྒྱ་ཆེའི་མི་མང་འཛོམས་པའི་གི་ད་ལྷ་ས་གི་དང་བླངས་མི་མང་ཚོགས་པ་ལབ་ཡ་དེ་གིས་གང་ལྟར་སྐབས་དེ་དུས་གྲོས་མཐུན་དོན་ཚན་17ཟེར་ཡ་དེ་ལ་ངོ་རྒོལ་དང་བོད་རང་བཙན་གྱི་ད་ལས་འགུལ་སྔ་རྗེས་ལ་སྤེལ་ཡོད་རེད། ཡིག་ཆ་བཀྲམ་ཡ། སྐད་འབོད་བྱེད་ཡ། ད་དེ་འདྲ་གི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་རྗེས་ནས་གྲོས་མཐུན་དོན་ཚན་17ལ་བོད་རྒྱ་ཆེའི་མི་མང་གིས་ངོ་རྒོལ་བྱས་ཡོད་རེད། དེ་ག་ནང་བཞིན་དཔའ་མཛངས་གཉིས་ལྡན་གྱི་ད་སྲིད་ཚབ་ཀླུ་ཁང་པ་བློ་བཟང་བཀྲ་ཤིས། སྲིད་ཚབ་ཀླུ་ཁང་པ་དང་ནི་དེ་ག་ནང་བཞིན་སྲིད་ཚབ་བློ་བཟང་བཀྲ་ཤིས་རྣམ་པ་གཉིས་ཀྱི་འདྲ་བོ་ཆ་བཞག་པ་ན་དགྲ་བོ་རྒྱ་ནག་གི་དམག་དཔོན་ཀྲང་ཅིན་ཝུའེ་ལ་སོགས་པ་ལ་གྲོས་མཐུན་དོན་ཚན་17ལ་ངོས་ལེན་རྩ་བ་ཉིད་ནས་མེད་པ་གི་དཔའ་ངར་ཆེན་པོ་གི་ཐོག་ནས་ངོ་རྒོལ་གནང་ཡོད་རེད། སྲིད་ཚབ་རྣམ་གཉིས་གཉིས་ཀ་གིས་ ལྷག་པར་དུ་སྲིད་བློན་ཀླུ་ཁང་པ་མཆོག་གིས། ཀླུ་ཁང་པ་ཚེ་དབང་རབ་བརྟན་མཆོག་གིས་དཔེ་མི་སྲིད་པའི་དཔའ་ངར་ཆེན་པོ་གི་ཐོག་ནས་ཨ་ནི་གྲོས་མཐུན་དོན་ཚན་17་དེ་རྒྱ་ནག་གི་བཙན་གནོན་ལ་ངོ་རྒོལ་བྱས་པ་ཆགས་བསྡད་ཀྱི་ཡོད་རེད། དེའི་རྗེས་ལ་ད་1959་ལ་ང་ཚོ་གི་བོད་གཞུང་མང་གཉིས་བཙན་བྱོལ་ལ་ཡོང་བའི་གི་བརྒྱུད་རིམ་ནང་ལོགས་ལ། ཨ་ནི་གཡུལ་རྒྱལ་ལྷུན་རྩེ་རྫོང་དང་ཨ་ནི་བསྟན་འཛིན་སྤུར་ལ་སྔ་རྗེས་ལ་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་ཐོག་ནས་གྲོས་མཐུན་དོན་ཚན་17་ཟེར་ཡ་དེ་ལ་ངོས་ལེན་མེད་པ་རྩིས་མེད་ཡིན་པ་གི་གསལ་བསྒྲགས་གནང་ཟིན་པ་གི་གནད་དོན་ཆགས་ཡོད་རེད། གནད་དོན་དེ་ཚོ་གི་ཐོག་ནས་བོད་ཀྱི་དོན་གྱི་བདག་པོ་བོད་རྒྱ་ཆེའི་མི་མང་དང་བོད་གཞུང་དང་བོད་ཀྱི་དབུ་ཁྲིད་ཀྱི་ངོས་ནས་གྲོས་མཐུན་དོན་ཚན་17་ཟེར་ཡ་དེ་རྩིས་མེད་བྱས་ཟིན་པའི་རྒྱུ་མཚན་གྱིས་གྲོས་མཐུན་དོན་ཚན་17་དེ་ཁྲིམས་ཐོག་ནས་ནུས་མེད་ཆགས་ཟིན་པ་རེད། ཁྲིམས་ཐོག་ནས་ནུས་མེད་ལ་ཆགས་མིན་ལ་མ་ལྟོས་པའི་རྒྱ་ནག་གཞུང་གིས་2001་ལ་གྲོས་མཐུན་དོན་ཚན་17་བཞག་བྱས་ནས་ལོ་50་འཁོར་བ་གི་དུས་ཆེན་དེ་དུས་ཚིགས་དེ་སྲུང་བརྩི་བྱེད་བྱས་ནས་ལོ་རྒྱུས་འཁྱོག་བཤད་ཀྱི་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ཡོད་རེད། ད་ལོ་ཡིན་པ་ཡིན་ན་ལས་རྒྱ་ནག་གིས་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་70་འཁོར་བ་ཟེར་ཡ་གི་ད་གཏམ་བཤད་དང་བྱེད་སྒོ་སྤེལ་ཡ་འགོ་ཚུགས་ཟིན་པའི་གནད་དོན་ཆགས་ཡོད་རེད། དེ་འདྲ་བྱས་དུས་རྒྱ་ནག་ཁོ་རང་གི་དུས་ཚོད་ངེས་ཅན་གྱི་ནང་ལོགས་ལ། ད་ཆིངས་ཡིག་དོན་ཚན་17་ཟེར་ཡ་དེ་ཡང་ནས་ཡང་དུ་ཁོ་རང་ཚོ་གིས་བེད་སྤྱོད་གཏོང་བྱས་ནས་འཁྱོག་བརྗོད་བྱས་བསྡད་ཀྱི་རེད། ལོ་རྒྱུས་ལ་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་ངོས་ནས་ཡིན་ན་ལས་མུ་མཐུད་ནས་དེ་ལ་ངོ་རྒོལ་གྱི་རྣམ་འགྱུར་དེ་གསལ་པོ་བསྟན་དགོས་པ་དང་། ང་ཚོའི་ལོ་རྒྱུས་ཀྱི་བདེན་པ་དེ་མུ་མཐུད་ནས་བདེན་དོན་དག་སྐྱེལ་བྱེད་དགོས་པ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གིས་ཨ་ནི་གྲོས་མཐུན་དོན་ཚན་17་བཞག་ནས་ལོ་70་འཁོར་བ་དེ་ལ་ངོ་རྒོལ་གྱི་ཆེད་དུ་བོད་རང་བཙན་གྱི་ལས་འགུལ་དེ་སྤེལ་གྱི་ཡོད། དེ་གཅིག་རེད། ད་རྒྱ་ནག་གིས་སྤྱིར་བཏང་ཡང་ནས་ཡང་དུ་བོད་པའི་ལོ་རྒྱུས་ལ་བཙན་གྱིས་འཁྱོག་བརྗོད་དང་འཁྱོག་འབྲི་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་ང་ཚོས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་དང་བོད་རང་བཙན་སླར་གསོ་དགོས་ཡ་ཙམ་དུ་མ་ཟད། ང་ཚོ་གིས་བོད་ཀྱི་བདེན་པའི་ལོ་རྒྱུས་དེ་འཛམ་གླིང་གི་ལོ་རྒྱུས་ཡིག་ཚང་གི་ནང་ལོགས་ལ་གསལ་པོ་ཅིག་འཁོད་ཡ་ཆེད་དུ་ལོ་རྒྱུས་ཀྱི་དུམ་མཚམས་དེ་ཚོ་དུས་ཚིགས་དེ་ཚོ་ང་ཚོ་གི་ངོས་ནས་ཡིན་ན་ལས་ཡང་ནས་ཡང་དུ་འཛམ་གླིང་ལ་གསལ་བཤད་དགོས་ཡ། སོ་སོའི་ངོ་ཤེས་དགོས་ཡ། སོ་སོས་སོ་སོ་ལ་དྲན་སྐུལ་གཏོང་དགོས་ཡ། སོ་སོའི་མི་མང་ལ་ཡང་དེ་ཚོ་གི་སྐོར་ལ་སློབ་ཚན་གྱི་བཟོ་འདྲ་བོ་བསྐྱར་ནས་བསྐྱར་དུ་བཤད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་བྱས་ནས་ངས་དེ་རིང་དེ་ཞུ་གི་ཡོད། ད་དེ་ནས་ང་ཚོ་གི་དེ་རིང་གི་བོད་རང་བཙན་གོམ་བགྲོད་ཀྱི་ལས་འགུལ་འདི་ལ་ད་དགོས་འདུན་གྱི་བཟོ་འདྲ་བོ་བྱེད་ཀྱི་ཁ་ཁ་ཤས་ཅིག་ཡོད། དེའི་ནང་ནས་དགོས་འདུན་དང་པོ་དེ་ད་རྒྱ་ནག་གིས་འཛམ་གླིང་མི་མང་ད་ལྟ་བར་དུ་ད་ཁ་རྩང་ལོ་གསར་ཚེས་པ་2་བར་དུ་འཛམ་གླིང་མི་མང་ས་ཡ་2,385,415་ལྷག་ཅིག་ད་རྒྱ་ནག་གི་ན་ཚ་དེ་གིས་བསད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེའི་འགན་དེ་རྒྱ་ནག་གཞུང་གིས་ངེས་པར་དུ་འཁྱེར་དགོས་ཡ་དང་། འཛམ་གླིང་མི་མང་གིས་དེ་ལ་བདའ་འདེད་དང་ངོ་རྒོལ་བྱེད་དགོས་ཡ་དེ་ང་ཚོའི་དགོས་འདུན་དང་པོ་ཆགས་བསྡད་ཀྱི་ཡོད། དེ་ནས་དགོས་འདུན་གཉིས་པ་དེ་རྒྱ་ནག་གིས་བོད་པ་དང་ཡུ་གུར་བ་ལ་སོགས་པའི་གི་བཙོན་པ་རྣམས་ངལ་རྩོལ་བཀོལ་བྱས་ནས་ཅ་དངོས་བཟོ་སྐྲུན་བྱེད་བྱས་ནས་རྒྱ་ནག་གིས་འཛམ་བུ་གླིང་ལ་ཚོང་རྒྱབ་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་རྒྱ་ནག་གི་ཅ་དངོས་དེ་ཚོ་འཛམ་གླིང་མི་མང་དང་ཨ་རིའི་གཞུང་མང་གཉིས་ཀྱིས་ཨ་ནི་ཉོ་ཚོང་མཚམས་འཇོག་བྱེད་རོགས་གྱིས། དེ་ང་ཚོའི་དགོས་འདུན་གཉིས་པ་ཆགས་བསྡད་ཀྱི་ཡོད། དགོས་འདུན་གསུམ་པ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་བདེན་དོན་དང་། བོད་རང་བཙན་སླར་གསོ་ལ་ཨ་རི་གི་གཞུང་དང་མི་མང་གཙོས་པའི་གི་ཨ་ནི་རྒྱལ་སྤྱིའི་ངོས་ནས་ཨ་ནི་ངོས་ལེན་དང་བདེན་རྒྱབ་གནང་རོགས་གྱིས། དགོས་འདུན་བཞི་བ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་འཕྲལ་དུ་གློད་གྲོལ་དགོས་ཀྱི་ཡོད། དགོས་འདུན་ལྔ་བ་དེ་བོད་མིའི་གི་རང་དབང་སྒེར་ལངས་དང་རང་ལུས་མེར་སྲེག་གིས་གཙོས་པའི་བོད་དོན་འཐབ་རྩོད་ཀྱི་རྩ་དོན་ངོ་མ་དེ་ག་རེ་ཡིན་པའི་སྐོར་ལ་ཨ་རིའི་གྲོས་ཚོགས་ཀྱིས་ཉན་ཞིབ་བརྒྱུད་བྱས་ནས་ཨ་ནི་བོད་ཀྱི་རྩ་དོན་དེ་འགྲུབ་ཡ་ལ་ཨ་རིའི་གཞུང་དང་མི་མང་གིས་ཨ་ནི་བདེན་པའི་རྒྱབ་སྐྱོར་གནང་རོགས་གྱིས། དགོས་འདུན་དྲུག་པ་དེ་རྒྱ་ནག་གིས་བོད་དང་ཤར་ཏུར་ཀི་སི་ཐན་དང་ཨ་ནི་ལྷོ་སོག་པོ་དང་མན་ཇུ་དང་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་རྒྱལ་ཁབ་དེའི་གཞི་དེ་ལ་ཨ་ནི་རྒྱ་ནག་གིས་བཙན་འཛུལ་དང་ཨ་ནི་ཨ་རི་གཙོས་པའི་རྒྱལ་ཁབ་གཞན་དག་གིས་གསང་བ་རྐུ་འཁྱེར་བྱེད་ཡ། སིམ་འཛུལ་བྱེད་ཡ། རྒྱལ་སྤྱིའི་རང་དབང་དང་བདེ་འཇགས་ལ་ཉེན་ཁ་བཟོ་གི་ཡོད་པའི་གནས་སྟངས་དེ་འཛམ་བུ་གླིང་ལ་ཁ་གསལ་རུ་འགྲོ་གི་ཡོད་པའི་རྒྱུ་མཚན་གྱིས། རྒྱལ་སྤྱིའི་གཞུང་དང་མི་མང་གིས་རྒྱ་ནག་གི་བཙན་འཛུལ་རྒྱ་སྐྱེད་ལ་ངེས་པར་དུ་དོ་ཁུར་དང་འགོག་གནོན་དགོས་ཀྱི་འདུག་དེ་འདྲའི་གི་ད་ང་ཚོ་གི་དགོས་འདུན་གཙོ་བོ་དེ་ད་དེ་འདྲའི་གི་དགོས་འདུན་དྲུག་ཅིག་འཁྱེར་ཏེ་ཡོད། དགོས་འདུན་དེ་ཚོ་དང་མཉམ་དུ་ད་ང་ཚོ་གི་མ་འོངས་པ་ཅིག་ད་ལྟ་ལོ་རྗེས་མ་གི་རྒྱ་ནག་ལ་དགུན་ཁའི་ཨོ་ལིམ་པིག་རྩེ་ཡ་ད་དེ་ཚོ་ལ་ངོ་རྒོལ་གྱི་དྲིལ་བསྒྲགས་ཡིག་ཆ་དེ་ཡང་ང་ཚོ་གི་མཉམ་དུ་སྤེལ་ཡ་ཡིན། དེ་ནས་ལས་འགུལ་དེ་བརྒྱུད་བྱས་ནས་ང་ཚོས་རྒྱལ་སྤྱིའི་གཞུང་དང་མི་མང་ལ་ང་ཚོས་དྲན་སྐུལ་ཞུ་ཡ་གཅིག་ལ། ད་ལོ་ད་རྒྱ་ནག་གི་དམར་ཤོག་གུང་ཁྲན་ཏང་དེ་འགོ་བཙུགས་བྱས་ནས་ལོ་100་འཁོར་གྱི་ཡོད་རེད། ལོ་100་ཏག་ཏག་དེ་འཁོར་གྱི་ཡོད་པའི་རྒྱུ་མཚན་གྱིས་རྒྱ་ནག་ཁོ་རང་གི་ཡིན་པ་ཡིན་ན་ལས་ད་ལྟ་ནས་འགོ་བཙུགས་ནས་ཨ་ནི་ཀྲུང་གོ་གུང་ཁྲན་ཏང་དབུ་བརྙེས་ནས་ལོ་100་འཁོར་བ་དང་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་70་འཁོར་བ་གི་ད་གང་ལྟར་དུས་ཚིགས་དེ་ཨ་ནི་གོ་སྐབས་ལ་བྱེད་བྱས་ནས་ཁོང་ཚོ་གིས་ད་འཛམ་བུ་གླིང་ལ་དྲིལ་བསྒྲགས་དང་ཨ་ནི་དེ་འདྲ་གི་ད་ལས་རིམ་མང་པོ་ཅིག་སྤེལ་ཡ་འགོ་ཚུགས་ཟིན་པའི་གནས་སྟངས་ཆགས་ཡོད་རེད། རྒྱ་ནག་གཞུང་འབྲེལ་གྱི་དྲ་རྒྱ་ཁག་ལ་བལྟས་པ་ཡིན་ན་རག་གི་འདུག་དེ་འདྲ་བྱེད་དུས་ཙམ་པ་ལ་དེའི་གནས་སྟངས་ལ་ཆ་བཞག་པ་ཡིན་ན་དངོས་གནས་བྱས་པ་ཡིན་ན་གུང་ཁྲན་ཏང་འགོ་ཚུགས་བྱས་ནས་ལོ་100་འཁོར་བ་དེ་འཛམ་བུ་གླིང་གི་འགྲོ་བ་མིའི་རང་དབང་དང་ཚེ་སྲོག་དང་ཨ་ནི་ ཞི་བདེ་ལ་བསམ་བློ་གཏོང་བ་ན་དེ་དགའ་སྟོན་དགོས་ཡ་གི་དུས་ཚོད་ཀྱི་ཆགས་ཡོད་མ་རེད། དེ་ང་ཚོ་གི་མྱ་ངན་དགོས་ཡ་དང་ངོ་རྒོལ་དགོས་ཡ་གི་དུས་ཚོད་ཀྱི་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ལབ་ཀྱི་ཡོད་ལབ་པ་ཡིན་ན། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་གི་རིང་དང་རྒྱ་ནག་དམར་ཤོག་སྲིད་གཞུང་གི་འཛིན་སྐྱོང་གི་འོག་ལ་ད་ལྟ་བར་དུ་མི་ག་ཚོད་བསད་ཡོད་གི་དཔེ་མཚོན་འདྲ་བོ་ཅིག་ཞུ་བ་ཡིན་ན། ཞིབ་འཇུག་རང་གི་ཐོག་ནས་རྒྱ་ནག་ཁོ་རང་གི་ད་ལྟའི་དམར་ཤོག་གཞུང་དེ་གི་རྒྱ་ནག་གི་མི་མང་བསད་པ་གི་གྲངས་ཚད་དེ་བསམ་བློ་གཏོང་བ་ཡིན་ན། ས་ཞིང་བཅོས་བསྒྱུར་ཟེར་ཡག་གི་སྐབས་ལ་རྒྱ་ནག་གི་མི་མང་། རྒྱ་ནག་རང་གི་མི་མང་ཁྲི་200་ལྷག་ཅིག་བསད་ཡོད་རེད། ད་61་ནས་མུ་གེ་ཆེན་མོ་ལབ་ཡག་གི་དུས་ཚོད་དེ་སྐབས་ལ་མི་ཁྲི་40་ལྷག་ཙམ་མུ་གེས་ཤི་ཡོད་རེད། དེ་ནས་66་ནས་76་བར་རིག་གནས་གསར་བརྗེ་ཆེན་པོ་གི་སྐབས་ལ་རྒྱ་ནག་ཁོ་རང་གི་མི་མང་ཁྲི་200་ལྷག་ཅིག་ཤི་ཡོད་རེད། དེ་ནས་1989་ལོ་གི་གནམ་བདེ་སྒོ་མོ་ཆེ་གི་དམངས་གཙོ་གི་གྱེན་ལངས་ལ་དྲག་གནོན་བྱེད་པའི་སྐབས་ལ། ད་སློབ་ཕྲུག་གཙོ་བོ་བྱས་པའི་རྒྱ་ནག་གི་མི་མང་ད་1000་ནས་2000་བར་ལ་བསད་ཡོད་པ་དེ་འཛམ་བུ་གླིང་གི་དབྱེ་ཞིབ་བྱེད་མཁན་དེ་ཚོ་གི་བསྡོམས་ཐོ་ནང་ལ་མཐོང་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་ལྟའི་ཆ་ལ་རྒྱ་ནག་དམར་ཤོག་གཞུང་གི་ད་དམར་ཤོག་གི་གུང་ཁྲན་ཚོགས་པ་འདི་གི་ལོ་100་ཡི་རིང་གང་ལ་ཉུང་ཤོས་ལ་ཡང་རྒྱ་ནག་ཁོ་རང་རང་གི་མི་མང་བསད་རྒྱུ་དེ་ཁྲི་440་ལྷག་ཅིག་ཟིན་གྱི་འདུག་དེ་ཚོ་གི་ནང་ལོགས་ལ་གྲངས་ཀ་དེ་ཚོའི་ནང་ལོགས་ལ་བོད་དང་སོག་པོ་དང་ཡུ་གུར་བ་དང་མན་ཇུ་བ་བསད་རྒྱུ་གི་གྲངས་ཀ་དེ་ཚོ་ཚུད་ཀྱི་ཡོད་མ་རེད། རྒྱ་ནག་ཁོ་རང་རང་གི་ད་མི་མང་། རྒྱ་ནག་གི་ད་ལྟའི་དམར་ཤོག་སྲིད་གཞུང་འདི་གི་བསད་པ་དེ་ཁོ་རང་ད་ཁྲི་440་ལྷག་ཙམ་བརྒལ་གྱི་ཡོད་རེད། ད་དེ་ནས་ད་ལྟ་ཤར་ཏུར་ཀི་སི་ཐན་དང་བོད་དང་སོག་པོ་དང་མན་ཇུ་དེ་ཚོ་གི་མི་འབོར་ག་ཚོད་ཙམ་བསད་ཡོད་པ་གི་དཔེ་མཚོན་གྱི་བཟོ་འདྲ་བོ་ཅིག་བཤད་པ་ཡིན་ན། དཔེར་ན་བོད་པ་ལ་མི་འབོར་ས་ཡ་6་བཤད་ཀྱི་ཡོད་རེད། དེའི་ནང་ལོགས་ནས་བསམ་བློ་གཏོང་ན་རྒྱ་ནག་གིས་ཧ་ལམ་ད་བོད་པ་གི་མི་འབོར་ས་ཡ་2་ལྷག་ཅིག་བསད་ཡོད་རེད། དེ་གི་རྒྱུ་མཚན་འདྲ་བོ་དེ་ངས་ག་རེ་བྱས་ནས་ཞུ་དགོས་ལབ་ན། 59་ནས་79་བར་གྱི་ལོ་20་གི་རིང་གོང་ལ་རྒྱ་ནག་གིས་བོད་པ་གི་མི་མང་ས་ཡ་1་དང་འབུམ་2་བསད་ཡོད་རེད། ད་དེ་ང་ཚོ་ཡོངས་གྲགས་ལ་བཤད་བསྡད་ཀྱི་ཡོད་རེད། ད་དེའི་རྗེས་ལ་87་གི་བོད་པའི་གི་ཨ་ནི་རང་བཙན་ཡར་ལངས་ཀྱི་ངོ་རྒོལ་དྲག་གནོན་བྱེད་ཡ། དེ་ནས་87། 88། 89། 2000་རྗེས་ལ་སོགས་པའི་ད་རིམ་པ་བཞིན་དུ་79་གི་རྗེས་ལ་བོད་མི་མང་རྒྱ་ནག་གི་དམར་གསོད་སྡེབ་གསོད་བཙོན་འཇུག་མནར་གཅོད་ཀྱི་འོག་ནས་བསད་རྒྱུ་དེ་ཚང་མ་ཡར་བསྡོམས་པ་ཡིན་ན་ཉུང་ཤོས་ལ་ཡང་ད་རྒྱ་ནག་གི་ཨ་ནི་བོད་པ་ས་ཡ་6་གི་ནང་ལོགས་ནས་ས་ཡ་2་བསད་ཡོད་རེད། དེ་བསད་རྒྱུ་དེ་ད་ལྟ་གོང་གི་དུས་ཚོད་དེ་ཚོ་གི་རིམ་པ་གཅིག་རེད། བོད་པའི་མི་འབོར་གྱི་འཕེལ་ཆག་གི་གནས་སྟངས་དེ་ཚོ་ཚང་མ་བསྡོམས་པ་ཡིན་ན་ད་ཉུང་ཤོས་ལ་ཡང་བོད་པ་ས་ཡ་2་བསད་པ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་བྱས་དུས་དེ་འདྲའི་གི་འཛམ་བུ་གླིང་གི་ད་རང་དབང་དང་ཚེ་སྲོག་གི་དགྲ་བོ། ཞི་བདེ་གི་དགྲ་བོ་བཅས་ཀྱི་ཚོགས་པ་དེ་བཙུགས་ནས་ལོ་100་འཁོར་བ་དེ་འཛམ་བུ་གླིང་མི་མང་གི་དགའ་སྟོན་བྱེད་ཡག་གི་གནས་སྟངས་ཅིག་མ་ཡིན་པ། མྱ་ངན་དང་ངོ་རྒོལ་བྱེད་ཡག་གི་གནས་སྟངས་ཅིག་ཆགས་ཡོད་པ་དེ་འཛམ་གླིང་མི་མང་ལ་ང་ཚོས་ལས་འགུལ་འདི་བརྒྱུད་བྱས་ནས་ཡིག་ཐོག་ནས་ང་ཚོས་དྲིལ་བསྒྲགས་བྱེད་ཡག་ཡིན། དེ་རིང་གསལ་བསྒྲགས་འདི་སྐབས་ལ་ཡང་ང་ཚོས་དེ་ད་རང་ང་ཚོ་གིས་གསལ་པོ་བཟོ་གི་ཡོད། དེ་བྱས་དུས། རྒྱ་ནག་གིས་དྲག་པོའི་བཙན་འཛུལ་བྱས་ནས་ལོ་70་འཁོར་བའི་གི་མུན་ནག་གི་དུས་རབས་ཅིག་ཆགས་བསྡད་ཡོད་རེད་མ་གཏོགས། བོད་ལ་ཞི་བའི་བཅིངས་འགྲོལ་རྩ་བ་ཉིད་ནས་གཏོང་ཡོད་མ་རེད་རྒྱ་ནག་གིས། ད་ལོའི་ལོ་འདི་བོད་རྒྱ་ནག་གིས་དྲག་པོའི་བཙན་འཛུལ་བཙན་གནོན་བྱས་ནས་ལོ་70་འཁོར་གྱི་ཡོད་རེད། བོད་པའི་རང་དབང་རང་བཙན་འཕྲོག་བྱས་ནས་ལོ་70་འཁོར་གྱི་ཡོད་རེད་མ་གཏོགས། བོད་ཞི་བའི་བཅིངས་འགྲོལ་གཏོང་ནས་ལོ་70་འཁོར་གྱི་ཡོད་རེད་ཟེར་ཏེ་ཧམ་པ་དང་སྐྱག་རྫུན་ཁོ་ན་ཆགས་ཡོད་པའི་རྒྱུ་མཚན་གྱིས་ང་ཚོ་གིས་བོད་ཞི་བའི་བཅིངས་འགྲོལ་གཏོང་ཟེར་ཡག་གི་ཨ་ནི་དོན་དག་དེ་ལ་མོས་མཐུན་རྩ་བ་ཉིད་ནས་མེད། མཐའ་གཅིག་ཏུ་ངོ་རྒོལ་ཡོད་ལབ་ཡག་གི་ཆེད་དུ་ང་ཚོས་ལས་འགུལ་དེ་སྤེལ་གྱི་ཡོད། ད་དེ་ནས་སྤྱིར་བཏང་ནས་རྒྱ་ནག་གི་གྲོས་མཐུན་དོན་ཚན་17་ཟེར་ཡ་དེ་ཡང་ནས་ཡང་དུ་བཤད་བྱས་ནས་བོད་པའི་ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་རེད། ད་དངོས་གནས་རྒྱ་ནག་དང་བོད་བར་ལ་རང་དབང་དང་འདྲ་མཉམ་གྱི་ཐོག་ནས་བཞག་པའི་ཆིངས་ཡིག་གི་སྐོར་ནས་གྲོས་མཐུན་གྱི་སྐོར་ནས་སྐད་ཆ་བཤད་དགོས་ཀྱི་ཡོད་ན། བོད་ཀྱི་བཙན་པོ་མེས་ཨག་ཚོམ་གྱི་སྐབས་ལ་ད་བོད་དང་རྒྱ་ནག་བར་ལ་ཁྲིན་ལེན་གྱི་ཆིངས་ཡིག་བཞག་ཡོད་རེད། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཆིང་ཧྲུའུ་ཆིངས་ཡིག་དེ་ནས་ཁྲི་རལ་པ་ཅན་གྱི་སྐབས་ལ་ད་དབང་གཞུང་རྡོ་རིང་། ད་དེ་སོགས་ཀྱི་ཆིངས་ཡིག་དེ་ཚོ་དངོས་གནས་ཀྱི་བོད་དང་རྒྱ་ནག་རྒྱལ་ཁབ་འདྲ་མཉམ་ཅིག་གི་ཐོག་ནས་བཞག་རྒྱུ་གི་ཆིངས་ཡིག་ཆགས་བསྡད་ཀྱི་ཡོད་རེད། དེའི་ཆིངས་ཡིག་གི་ནང་དོན་དེ་ཚོ་བོད་དང་རྒྱ་ནག་རྒྱལ་ཁབ་ཐ་དད་ཀྱི་ཐོག་ནས་རང་ས་རང་གིས་སྲུང་བ་མ་གཏོགས་ཕན་ཚུན་ལ་བཙན་འཛུལ་བཙན་གནོན་བྱེད་ཀྱི་མིན་ལབ་ནས་གནམ་གྱི་ཉི་ཟླ་སྐར་གསུམ་དཔང་ལ་བཙུགས་བྱས་ནས་མནའ་སྐྱེལ་དམ་བཅའ་བཞག་བཞག་རྒྱུ་གི་གྲོས་མཐུན་ཆགས་བསྡད་ཀྱི་ཡོད་རེད། དེའི་གྲོས་མཐུན་དེ་ཚོ་ནང་འཁོད་ཡག་གི་བོད་ཀྱི་མངའ་ཁོངས་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་གིས་བཤད་བསྡད་ཡག་གི་བོད་ཆོལ་ཁ་གསུམ་ཡང་མིན་ན་མདོ་དབུས་ཁམས་གསུམ་ཡོངས་རྫོགས་ཚུད་པའི་ད་མདོ་དབུས་ཁམས་གསུམ་ཡོངས་རྫོགས་དེ་བོད་ཀྱི་མངའ་ཁོངས་རྙོག་མེད་ཡིན་པ་དེ་ད་ཆིངས་ཡིག་དེ་ཚོ་གི་ནང་ལོགས་ལ་ཧ་ཅང་གི་གསལ་བོ་ཆགས་ཀྱི་ཡོད་རེད། དེ་ཆགས་ཀྱི་ཡོད་པ་ནང་བཞིན་ལོ་རྒྱུས་ཀྱི་ཐོག་ནས་བོད་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་རེད་མ་གཏོགས་རྒྱ་ནག་གི་ཆ་ཤས་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་རང་བཙན་སླར་གསོ་གི་དོན་དུ་ད་ལྟ་བར་དུ་མི་ལོ་70ལྷག་བོད་མི་ས་ཡ་གཉིས་ཙམ་གྱིས་སོ་སོའི་རང་སྲོག་བློས་གཏོང་ཟིན་པ་གི་གནད་དོན་ཆགས་བསྡད་ཡོད་རེད། ད་ལྟའི་གི་བོད་ཀྱི་བུ་ཕྲུག་བོད་མི་མང་གི་ངོས་ནས་ནི་མ་འོངས་པའི་རེ་བ་དང་ཕུགས་ཀྱི་མདུན་ལམ་དེ་ཡང་བོད་རང་བཙན་སླར་གསོ་བྱེད་ཡ་རེད་མ་གཏོགས་བོད་རྒྱ་ནག་གི་ཆ་ཤས་བྱེད་ཡ་གི་བོད་རྒྱ་ཆེའི་མི་མང་གི་ངོས་ནས་འདུན་པ་དང་ཨ་ནི་མོས་མཐུན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཏེ་གསལ་པོ་བྱས་ནས་ལབ་གི་ཡོད། དེ་འདྲ་མེད་པའི་རྒྱུ་མཚན་གྱིས་ང་ཚོ་ཡང་བོད་རྒྱ་ཆེའི་མི་མང་གི་ཆ་ཤས་ཤིག་ཡིན་པའི་རྒྱུ་མཚན་གྱིས་ང་ཚོས་བོད་རང་བཙན་སླར་གསོ་བྱེད་ཡ་གི་ཆེད་དུ་ལས་འགུལ་འདི་སྤེལ་གི་ཡོད། དེ་ནི་ང་ཚོ་སྒེར་གྱི་ངོས་ནས་ལས་འགུལ་འདི་འདྲ་བྱས། དེ་རིང་ང་ཚོ་གི་ལས་འགུལ་གོམ་བགྲོད་ཀྱི་ལས་འགུལ་སྤེལ་ཡ་དེ་ང་ཚོ་བོད་པ་མི་སྒེར་པ་རྐྱང་རྐྱང་ཅིག་གི་སྒེར་གྱི་ལས་འགུལ་ཆགས་བསྡད་ཀྱི་ཡོད་མ་གཏོགས་དེ་ཚོགས་པ་སྒྲིག་འཛུགས་སུ་གང་གིས་ཡང་ཚབ་བྱེད་ཡ་དང་ཚོགས་པ་སྒྲིག་འཛུགས་སུ་གང་གིས་ཡང་གོ་སྒྲིག་བྱེད་རྒྱུ་དང་དེ་འདྲ་གི་གནས་སྟངས་ཆགས་ཀྱི་མེད། དེ་བྱེད་དུས་ང་ཚོ་གི་དེ་རིང་གི་ལས་འགུལ་དེ་མི་སྒེར་པ་གི་ལས་འགུལ་ཆགས་བསྡད་ཀྱི་ཡོད། ང་ཚོ་མི་སྒེར་པ་ཁག་ཅིག་གིས་དེ་འདྲ་གི་ལས་འགུལ་སྤེལ་དགོས་ཡ་དེ་བོད་ཀྱི་བཙན་པོ་དང་ཡབ་མེས་གོང་མ་ཚོ་གི་བཀའ་དྲིན་སྙིང་སྟོབས་ལ་བཀའ་དྲིན་རྗེས་དྲན། དེ་ག་ནང་བཞིན་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་ཚར་བའི་གི་མི་ལོ་70གི་རིང་གོང་གི་བོད་ཀྱི་དཔའ་བོ་དཔའ་མོ་དེ་ཚོ་གི་བཀའ་དྲིན་རྗེས་དྲན་དང་། ཁོང་ཚོ་གིས་རྩ་འཛུགས་དང་ལམ་སྟོན་གནང་བཞག་པའི་བོད་རང་བཙན་སླར་གསོ་གི་རྩ་དོན་རྒྱུན་འཁྱོངས་ཀྱི་འཐབ་རྩོད་དེ་མུ་མཐུད་གསོན་པོ་བྱེད་བྱས་ནས་དེ་མདུན་སྐྱོད་བྱེད་བྱས་ནས་བོད་རང་བཙན་སླར་གསོ་བྱེད་ཡག་གི་ཆེད་དུ་ང་ཚོས་གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་གྱི་ཡོད། ད་གོམ་བགྲོད་ཀྱི་ལས་འགུལ་སྤེལ་ཡག་གི་སྐབས་ལ། ང་ཚོ་གི་གོམ་པ་རྒྱབ་པ་གི་གནད་དོན་གཅིག་པུ་མ་ཡིན་པ། གོམ་པ་རྒྱབ་པའི་སྐབས་ལ་ཨ་ནི་ཅིག་ཨ་རིའི་མི་མང་དང་ས་གནས་ཀྱི་གཞུང་དང་དེ་ཚོ་ལ་ག་ཚོད་ཐུབ་ཐུབ་ཀྱི་གོམ་བགྲོད་ཀྱི་ཅིག་ཡིག་ཆ་འགྲེམས་སྤེལ་བྱེད་ཡག་རེད། ས་ཡིག་བསྡུ་ལེན་བྱེད་ཡག་རེད། ཨ་ནི་གྲོང་ཁྱེར་ཁག་ལ་སྐོར་སྐྱོད་བྱེད་བྱས་ནས་འབྲེལ་ཡོད་ཁག་ལ་ཅིག་ཞུ་སྙན་འབུལ་ཡག་རེད། ད་དེ་འདྲ་གི་སྐོར་ལ་ང་ཚོ་གི་མུ་མཐུད་ནས་གང་ལྟར་ལས་འགུལ་གོམ་བགྲོད་སྔོན་མ་དེ་སྐབས་ནང་བཞིན་བྱེད་བྱས་ནས་ང་ཚོ་གི་ལས་འགུལ་སྤེལ་ཡག་གི་འཆར་གཞི་ཡོད། ལས་འགུལ་དེ་ཡང་ཨ་ནི་ཅིག་ད་ལྟའི་བོད་གཞུང་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྔོན་མ་ལམ་སྟོན་གནང་བ་ནང་བཞིན། ཅིག་ཡུལ་ཁྲིམས་དང་མཐུན་པ། ཆེ་མཐོང་ལྡན་པ། ཨ་ནི་ག་རེ་ལབ་དགོས་རེད། ཞི་བ། ད་དེ་འདྲའི་གི་ཐོག་ནས་སྤེལ་ཡག་གི་ང་ཚོ་གི་ཐག་གཅོད་དང་ཆོད་སེམས་བརྟན་པོ་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་སོ་སོའི་འགན་འཁྱེར་བྱས་ནས་ཨ་ནི་རང་འགན་རང་འཁུར་གྱི་ཐོག་ནས་ལས་འགུལ་ཅིག་སྤེལ་གྱི་ཡོད་པ་ནང་བཞིན་བོད་རྒྱ་ཆེའི་མི་མང་ན་གཞན་པ་ཚོ་གིས་ཡང་ཨ་ནི་ད་ལྟ་ང་ཚོ་ཙམ་མ་ཡིན་པར་ལས་འགུལ་སྤེལ་བསྡད་མཁན་མང་པོ་ཅིག་ཡོད་རེད། མི་སྒེར་གྱི་ཐོག་ནས་ཚོགས་པ་སྒྲིག་འཛུགས་ཀྱི་ཐོག་ནས་དེ་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ང་ཚོའི་ལས་འགུལ་ལ་ཡང་དེ་ག་ནང་བཞིན་མཐུན་སྦྱོར་དང་རྒྱབ་སྐྱོར་གནང་རོགས་གྱིས། དེ་ཞུ་གི་ཡོད། དེ་ནས་ང་ཚོ་གི་སྔོན་མ་གོམ་བགྲོད་དང་པོ་དེ་སྤེལ་བའི་སྐབས་ལ། ཅིག་རྒྱ་ནག་གི་བཙན་འཛུལ་བཙན་བཟུང་ལ་ངོ་རྒོལ་དང་བོད་རང་བཙན་སླར་གསོ་ལ་རྒྱབ་སྐྱོར་ཡོད་ལབ་ཡག་གི་དཔང་ཡིག་གི་ཐོག་ལ། དེ་འདྲ་སྦྱར་ཡིག་དེ་འདྲ་པོ་སི་ཊར་དེ་འདྲ་གི་ཐོག་ལ་ཅིག་དྲ་ལམ་རེད། ཨ་ནི་ཡུལ་དངོས་ནས་ས་ཡིག་བསྡུ་ཡག་རེད། ཨ་ནི་དེ་སྦྱར་དཔང་དེ་བཟུང་བྱས་ནས་པར་ལེན་བྱས་ནས་ལས་འགུལ་སྤེལ་ཡག་དེ་འདྲ་གི་ང་ཚོས་ལས་འགུལ་ཅིག་སྤེལ་ཡོད་རེད། དེའི་ལས་འགུལ་དེ་ཡང་མུ་མཐུད་ནས་སྤེལ་གྱི་ཡོད། དེ་ནས་དྲ་རྒྱ་གི་ཐོག་ནས་ང་ཚོ་གི་ས་ཡིག་བསྡུ་རུབ་ཀྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་སྔོན་མ་ཡང་སྤེལ་ཡོད་རེད། ད་ལྟ་ཡང་སྤྱིར་བཏང་དྲ་ཐོག་ནས་གང་ལ་གང་འཚམ་གྱི་དེ་ལ་ས་ཡིག་རྒྱག་མཁན་ཡག་པོ་བྱུང་བཞག་དེའི་གྲས་དེ་མུ་མཐུད་ནས་ང་ཚོ་གི་ཡང་བསྐྱར་ཁྱབ་བསྒྲགས་བྱེད་ཡ་དང་། དེའི་ལས་འགུལ་དེ་ཡང་ང་ཚོས་མུ་མཐུད་ནས་སྤེལ་ཡ་ཡིན། དེ་ཚོ་ལ་ཡང་བོད་རྒྱ་ཆེའི་མི་མང་གི་ངོས་ནས་རང་དོན་རང་གཅེས་བྱེད་བྱས་ནས་ཨ་ནི་རྒྱབ་སྐྱོར་དང་མཉམ་ཞུགས་གནང་རོགས་བྱེད་ཞུ་གི་ཡོད། ད་མདོར་བསྡུས་ན། དེ་རིང་ལས་འགུལ་འདི་བརྒྱུད་བྱས་ནས་ང་ཚོ་བོད་རིགས་སྤུན་ཟླ་ཚོ་ལ་ང་ཚོ་གི་ཞུ་ཡ་དེ་ག་རེ་ཡིན་ལབ་ན། ང་ཚོ་གི་འཐབ་རྩོད་ཀྱི་བདེན་དོན་དེ་བོད་རང་བཙན་ཆགས་བསྡད་ཀྱི་ཡོད་རེད། བོད་རང་བཙན་སླར་གསོ་མ་བྱུང་བར་དུ་ང་ཚོ་ལ་ལོ་རྒྱུས་ཀྱི་ཐོག་ནས་དྲང་བདེན་བྱུང་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ལོ་རྒྱུས་ཀྱི་ཐོག་ནས་དྲང་བདེན་བྱུང་མེད་པ་མ་ཟད། བོད་རང་བཙན་མ་ཐོབ་ན་བོད་ལ་མདུན་ལམ་ཡོད་མ་རེད། དེ་འདྲ་མེད་པའི་རྒྱུ་མཚན་གྱིས་ང་ཚོས་དེ་རིང་གི་ལས་འགུལ་འདི་བོད་རང་བཙན་གྱི་གོམ་བགྲོད་ལབ་ཀྱི་ནས་རང་བཙན་སླར་གསོ་རང་གི་དམིགས་ཚད་ཆེད་དུ། གོམ་བགྲོད་འདི་སྤེལ་གྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པ་ཙམ་མ་ཡིན་པར་རྒྱལ་སྤྱིའི་གི་དྲང་བདེན་ལ་དགའ་མཁན་ཚང་མ་གིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་དང་བོད་པའི་དྲང་བདེན་ལ་རྒྱབ་སྐྱོར་གནང་བ་གི་ང་ཚོས་འབོད་སྐུལ་ཞུ་གི་ཡོད། དེ་ནས་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་གི་སྐབས་ལ་རྩམ་པ་ཟ་མཁན་གྱི་མདོ་དབུས་ཁམས་གསུམ་ཀ་གི་སྤུན་ཟླ་ཁྲི་ཚོ་མང་པོ་གིས་སྙིང་སྟོབས་ཆེན་པོ་གི་ཚེ་སྲོག་བློས་གཏོང་བྱས་བྱས་ནས་བོད་ཀྱི་བདག་པོ་བོད་མི་ཡིན་ལབ་བྱས་ནས་འབོད་སྒྲ་བསྒྲགས་བྱས་ནས་ཨ་ནི་སྐད་འབོད་བྱས་ཡོད་རེད། དེའི་འབོད་སྒྲ་དེ་བོད་རང་བཙན་དང་ཨ་ནི་བོད་མི་དེ་ཚོ་སྐྱིད་སྡུག་གཅིག་པ་ཡིན་པ་གི་འབོད་སྒྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་སོ་སོའི་སྤུན་ཟླ་ལ་ཨ་ནི་ང་ཚོ་བོད་པ་ཚང་མ་བོད་ཀྱི་བདག་པོ་ཡིན་པ་མ་ཟད་ང་ཚོ་སྐྱིད་སྡུག་གཅིག་པ་རེད་ལབ་བྱས་ནས་རྡོག་རྩ་གཅིག་སྒྲིལ་གྱི་ཨ་ནི་འབོད་སྒྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ནང་ཁུལ་ལ་གནད་དོན་བྱེ་བྲག་པའི་ཐོག་ནས་མ་མཐུན་པ་ཡོད་ཆོག་གི་རེད། ཡོང་སྲིད་ཀྱི་རེད། ནང་ཁུལ་ལ་གནད་དོན་མ་མཐུན་པ་ག་ཚད་ཡོད་མེད་ལ་མ་ལྟོས་པའི་རྒྱ་ཆེ་ས་ལ་ཐུག་པའི་སྐབས་ལ་བོད་པའི་རྩ་དོན་འཐབ་རྩོད་ལ་ཐུག་པའི་སྐབས་ལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དྲན་པ་མ་བརྗེད་པ་གནང་རོགས་གྱིས། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་གི་སྐབས་ལ་ལྷ་ས་ལ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཁྲི་ཚོ་མང་པོ་གིས་བོད་ཀྱི་བདག་པོ་བོད་མི་ཡིན་ལབ་ཡ་གི་སྐད་འབོད་དེ་མ་བརྗེད་པའི་ཐོག་ནས་ཨ་ནི་ང་ཚོ་གི་ སོ་སོའི་དགྲ་བོ་གཅིག་ཡོད་དེ་དགྲ་བོ་རྒྱ་ནག་ཡིན་པ་མ་བརྗེད་པའི་ཐོག་ནས། ང་ཚོ་གི་དགྲ་བོ་རྒྱ་ནག་ལ་བོད་རང་བཙན་སླར་གསོ་གི་འཐབ་རྩོད་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་བྱས་ནས་རྒྱ་ནག་ལ་ངོ་རྒོལ་བྱེད་དགོས་པ་དེ་ང་ཚོ་གི་འགན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པ་ཡོངས་རྫོགས་བོད་པའི་རྩ་དོན་འཐབ་རྩོད་ལ་ཐུག་པའི་སྐབས་ལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ང་ཚོ་ཚང་མ་གི་སྟོབས་ཤུགས་ཆགས་བསྡད་ཀྱི་ཡོད་རེད། སྤུན་ཟླ་ཁྲི་ཚོ་མང་པོ་གི་ཁ་ཆེམས་ཀྱི་འབོད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་སྐབས་ལ་བོད་ཀྱི་ལོ་གསར་གྱི་སྐབས་ལ་སོ་སོ་གིས་སོ་སོ་ལ་ཞུ་དག་ཡག་པོ་ཅིག་གཏོང་བྱས་ནས། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་སྔར་ལས་ལྷག་ས་རྡོག་རྩ་གཅིག་སྒྲིལ་དང་རྩ་དོན་འཐབ་རྩོད་ལ་འགན་འཁྱེར་ཡག་གི་དམ་བཅའ་ཅིག་དང་། ཐུགས་བསམ་བཞེས་རོགས་གྱིས། འབད་བརྩོན་གནང་རོགས་གྱིས་ཞུ་གི་ཡོད། ང་ཚོ་ད་ལྟ་ཁ་ཤས་རྒྱ་གར་ལ་ཡོད་རེད། ཁ་ཤས་ཡོ་རོབ་ལ་ཡོད་རེད། ཁ་ཤས་ཨ་རི་ལ་ཡོད་རེད། དེ་འདྲ་གི་གནས་སྟངས་ཀྱི་ཆ་ནས་སྒེར་གྱི་འཚོ་བ་གི་གནས་སྟངས་ཡག་སྡུག་འདྲ་མི་འདྲ་ཡོད་ཆོག་གི་རེད། སྒེར་ལ་རོགས་པ་བྱེད་མཁན་གྱི་ཕྱོགས་ནས་འདྲ་མི་འདྲ་གནས་བབ་གནས་སྟངས་མ་གཅིག་པ་ཡོད་ཆོག་གི་རེད། མདོར་བསྡུས་ན་ང་ཚོ་གནས་བབ་ཡག་སྡུག་ག་འདྲ་ཅིག་ཡོད་པ་ཡིན་ན། ཕྱོགས་ག་འདྲ་ཅིག་གི་རོགས་པ་བྱེད་ཀྱི་ཡོད་ན་རེད། ཁེ་ཕན་སྤྲད་ཀྱི་ཡོད་ན་འདྲ། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་59གི་ལོ་ལ་རྒྱལ་ས་ལྷ་ས་ལ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཁྲི་ཚོ་མང་པོ་གི་སྲོག་བློས་གཏོང་བྱས་ནས་སྒེར་ལངས་བྱས་པའི་གི་འབོད་སྒྲ། ལྷག་པར་དུ་སྤུན་ཟླ་ཁྲི་ཚོ་མང་པོ་དེ་ཚོ་གི་སྲོག་བློས་གཏོང་བའི་གི་བློས་གཏོང་དེ་དྲན་པ་མ་བརྗེད་པའི་ཐོག་ནས་བོད་པ་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ཟེར་ལབ་ཀྱི་ནས། ང་ཚོ་ལས་འགུལ་བ་ཅིག་ཡིན་པའི་ཆ་ནས་སོ་སོའི་ཤ་ཁྲག་གཅིག་པའི་བོད་པ་ཚང་མ་ལ། ང་ཚོ་ལ་དགའ་མཁན་ཡིན་ན་འདྲ། ང་ཚོ་ལ་མི་དགའ་མཁན་ཡིན་ན་འདྲ། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་བོད་ལ་དགའ་དགོས་ཀྱི་རེད་ཚང་མ། དེའི་ཆ་ནས་ང་ཚོས་འབོད་སྐུལ་དེ་ཞུ་གི་ཡོད། དེ་ནས་རྒྱལ་སྤྱིའི་ནང་ལོགས་ལ་ད་འགྱུར་བ་མང་པོ་འགྲོ་གི་ཡོད་རེད། ངས་བརྙན་མང་པོ་ནང་ལོགས་ལ་ཞུས་ཟིན་པ་ཡིན། གོ་སྐབས་མང་པོ་ཡོང་གི་ཡོད་རེད། རྒྱ་ནག་ལ་འགྱུར་བ་འགྲོ་གི་ཡོད་རེད། རྒྱལ་སྤྱིའི་ཐོག་ལ་འགྱུར་བ་འགྲོ་གི་ཡོད་རེད། ལོ་ཁ་ཤས་ནང་ལོགས་ལ་རྒྱ་ནག་དངོས་གནས་ཆབ་སྲིད་སྦོ་ལུག་པ་ཡོང་སྲིད་ཀྱི་རེད། དེ་འདྲ་གི་གོ་སྐབས་དམ་འཛིན་བྱེད་ཐུབ་ཡག་གི་ཆེད་དུ་ད་ང་ཚོ་ལ་ནང་ཁུལ་ལ་ཁྱོད་ཀྱི་ཁ་དང་ངའི་སྣ། ཁྱོད་སྡུག་ང་ཡག་ལབ་ཡག་གི་སྐད་ཆ་དེ་མཚམས་བཞག་བྱས་ནས་བོད་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་རིག་པ་སྒྲིམ་བྱས་ནས། ཨ་ནི་ང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་མགོ་བོ་ཡར་བཀྱག་བྱས་ནས་སོ་སོའི་བྲང་ཁོག་ལ་སོ་སོའི་ལག་པ་བཞག་བྱས་ནས། ཨ་ནི་ང་ཚོ་གི་ད་ལྟ་བར་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ལོ་70ལྷག་ཙམ་གྱི་རིང་གོང་ལ་བོད་པ་ཤི་མཁན་དེ་ཚོ་ག་འདྲ་བྱས་ནས་ཤི་སོང་། རྒྱ་ཡི་མནར་གཅོད་ག་འདྲ་བྱས་ནས་གཏོང་ཡོད་རེད། 59དེའི་གཡས་གཡོན་ལ་མེ་མདའ་དང་མེ་སྒྱོགས་ཀྱི་འོག་ལ་ག་ཚོད་ཤི་ཡོད་རེད། ད་2009ནས་བཟུང་སྟེ་མེ་ཚ་བོ་གི་ནང་ལོགས་ལ་ང་ཚོའི་སྤུན་ཟླ་ག་ཚོད་ཤི་སོང་། རེད་བ། ད་དེ་ཚོ་གི་ཁ་ཆེམས་ག་རེ་རེད། འབོད་སྒྲ་ག་རེ་རེད། དེ་ཚོ་མ་བརྗེད་པའི་ཐོག་ནས་སོ་སོས་སོ་སོ་ལ་དངོས་གནས་ལ་རྒྱ་དང་ཁྲེལ་དང་ངོ་ཚ་ཅིག་ཡོད་ན་ནི་བོད་ཀྱི་ལ་རྒྱ་དེ་ཨང་དང་པོ་ལ་བཞག་རོགས་གྱིས་ཞུ་གི་ཡོད་ངས། ཆོལ་ཁ་ཆོས་ལུགས་ཀྱི་ལ་རྒྱ་ལས་གལ་ཆེ་ཡ་དེ་བོད་ཀྱི་ལ་རྒྱ། འོ་དེ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཚང་མ་གིས་ཨ་ནི་རིག་པ་སྒྲིམ་རོགས་གྱིས་ཞུ་གི་ཡོད། གཞིས་ལུས་སྤུན་ཟླ་དེ་ཚོ་ལ་ཡིན་པ་ཡིན་ན་ལས་ང་ཚོ་ས་མཐའ་ལ་གྱར་བསྡད་པའི་བོད་པ་ཅིག་གི་ཚོར་བ་ཞུས་པ་ཡིན་ན། ད་ལྟའི་ཆ་ལ་ནམ་ཚ་དགུན་ཁ་གི་དུས་ཚོད་རེད། ཁ་བ་འབབ་ཡག་གི་དུས་ཚོད་རེད། ཁ་བ་འབབ་པའི་སྐབས་ལ་ང་ཚོ་ས་མཐའ་ལ་བསྡད་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་གིས་སོ་སོའི་ཕ་ས་ཕ་ཡུལ་ལྷག་ཏུ་དྲན་གྱི་ཡོད་རེད། ལྷག་པར་དྲན་གྱི་ཡོད་རེད། མིའི་ལུང་པ་ལ་སོ་སོའི་གཟུགས་པོ་མིའི་ས་མཐའ་ལ་གྱར་བ་ཡིན་ན་ལས། སོ་སོ་གི་སེམས་ཀྱི་འདུན་ས་དང་སེམས་ཀྱི་གཏད་ས་དེ་བོད་གངས་ཅན་ལྗོངས་སོ་སོའི་ཕ་ས་ཕ་ཡུལ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོས་ག་དུས་ཡིན་ན་སོ་སོའི་ཕ་ས་ཕ་ཡུལ་བརྗེད་མེད། ང་ཚོ་ཡི་སོ་སོའི་ལུང་པ་ནས་ལུང་པ་ག་ཚོད་ཐག་རིང་པོ་ལ་གྱར་བ་ཡིན་ན་ལས་ང་ཚོ་གི་མེས་རྒྱལ་བོད་ཡིན་པ་དང་། ང་ཚོའི་ཕ་ས་ཕ་ཡུལ་བོད་ཡིན་པ་དེ་བརྗེད་མེད། དེ་འདྲ་བརྗེད་མེད་པའི་ཐོག་ནས་ང་ཚོ་གི་མ་འོངས་པ་སོ་སོའི་རྒྱལ་ཁབ་སླར་གསོ་བྱུང་རྗེས་ནས་ང་ཚོ་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡག་གི་རེ་བ་དང་ཡིད་ཆེས་མ་བརླག་པའི་ཐོག་ནས་ང་ཚོས་ལས་འགུལ་འདི་སྤེལ་གྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་བོད་གཞིས་བྱེས་གཉིས་ཀ་གིས་སོ་སོའི་རྒྱལ་ཁབ་སླར་གསོ་བྱེད་ཡག་གི་རེ་བ་དེ་མུ་མཐུད་ནས་ཉར་དགོས་ཡག་འབད་བརྩོན་དེ་མུ་མཐུད་ནས་བྱེད་དགོས་ཡག་དེ་ང་ཚོ་གི་མདུན་ལམ་འགན་འཁྲི་ལ་རྒྱ་བཟང་སྤྱོད་ཆགས་ཡོད་པ་དེ་ངས་དེ་རིང་ཞུ་སྙིང་བྲོ་སོང་། མདོར་བསྡུས་ན་ང་ཚོ་གི་བོད་རང་བཙན་སླར་གསོ་མ་བྱུང་བར་དུ་རྒྱ་དང་བོད་བར་ལ་ང་ཚོས་ཤ་འཁོན་དེ་རྒྱག་ཡ་ཡོད་མ་རེད། བོད་རང་བཙན་སླར་གསོ་མ་བྱུང་བར་དུ་རྒྱ་དང་བོད་བར་ལ་སྤུན་ཟླ་ལབ་ཡ་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ད་ལྟ་ཁ་ཅིག་གིས་རྒྱ་རིགས་སྤུན་ཟླ་ཟེར་ལབ་གི་འདུག་རྩ་བ་ཉིད་ནས་མོས་མཐུན་མེད། མཐོ་ས་དམའ་ས་སུས་ལབ་གི་ཡོད་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་གི་ཡོད། ང་ཚོའི་ཕ་ས་འཕྲོག་མཁན། ཕ་མ་སྤུན་མཆེད་བསད་མཁན། དེ་འདྲ་གི་དགྲ་བོ་ཅིག་དུས་ནམ་ཡང་ང་ཚོའི་སྤུན་ཟླ་ལ་ངོས་ལེན་མེད། དེ་འདྲ་གི་རྒྱ་མི་མཉམ་དུ་གྲོགས་པོ་བྱེད་དགོས་རེད། སྤུན་ཟླ་བྱེད་དགོས་རེད་ལབ་མཁན་དེ་མཐོ་ས་དམའ་ས་སུས་གསུང་གི་ཡོད་ན་ལས་སུས་ལབ་གི་ཡོད་ན་ལས་མོས་མཐུན་མེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། མདོར་བསྡུས་ན་བོད་རང་བཙན་སླར་གསོ་མ་བྱུང་བར་དུ་བོད་པ་གཅིག་ལ་ཆ་མཚོན་པ་ཡིན་ན་མིག་ཆུ་སྐམ་ཐུབ་ཀྱི་ཡོད་ན་ལས་སེམས་ནང་གི་སྙིང་ནད་དེ་སངས་ཐུབ་ཀྱི་མ་རེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། ཁོག་པ་ཆེན་པོ་དེ་ཚོ་གི་མིག་ཆུ་སྐམ་ཐུབ་ཀྱི་ཡོད་ཀྱི་རེད། ལོ་དང་དུས་ཚོད་ཀྱི་མིག་ཆུ་སྐམ་འགྲོ་གི་ཡོད་ཀྱི་རེད་དེ། སོ་སོའི་ཕ་ས་ཕ་ཡུལ་རྒྱལ་ཁབ་འཕྲོག་འགྲོ་མཁན་གྱི་སྙིང་ནད་དེ་དང་ན་ཚ་དེ་དང་སྡུག་བསྔལ་དེ། སེམས་གང་དགར་གྱི་དཀྱིལ་ནས་ནམ་ཡང་བརྗེད་ཀྱི་མ་རེད་ཟེར་ཏེ་བརྗེད་མེད་ཞུ་གི་ཡོད། དེ་མ་བརྗེད་པའི་ཐོག་ནས་ང་ཚོས་ལས་འགུལ་དེ་སྤེལ་གྱི་ཡོད། དེ་དགྲ་བོ་རྒྱ་ནག་ལ་ཡང་ལབ་ཀྱི་ཡོད། ང་ཚོའི་བོད་པ་ནང་ཁུལ་ལ་ཡང་ལབ་ཀྱི་ཡོད་དེ། སྟོབས་ཆེན་ཨ་རི་གི་ལུང་པ་ལ་སོ་སོ་འདྲ་བོ་ཅིག་ཡིན་ན་ལས་མཐུ་ཆེན་དང་བདེ་འཇགས་ག་ཚད་མི་དགོས་ག་ཚད་ཡོད་པ་ཡིན་ན་ལས། སོ་སོའི་སེམས་གང་དགར་གྱི་གཅིག་གི་འདུན་པ་དེ་རེ་བ་དེ། སོ་སོའི་མེས་རྒྱལ་བོད་ལ་བོད་རང་བཙན་སླར་གསོ་བྱུང་བྱས་ནས་སོ་སོའི་ཕ་ས་ཕ་ཡུལ་ལ་ཕར་ལོག་ཡ་རང་ཡིན་མ་གཏོགས། བོད་རང་བཙན་བྱུང་ཚར་བའི་རྗེས་ལ་མུ་མཐུད་ནས་ཨ་རི་ལ་བསྡད་ཡག་གི་བསམ་བློ་རྩ་བ་ཉིད་ནས་མེད་ཟེར་ཏེ་དེ་རིང་ངས་ཐག་ཆོད་པོ་བྱས་ནས་ལབ་གི་ཡོད། ང་རང་གི་བུ་མོ་ལ་ཡང་ལབ་གི་ཡོད། ང་ལ་མ་འོངས་པའི་རེ་བ་གཅིག་ཡོད་པ་དེ་རེ་བ་ཆེ་ཤོས་དེ། ང་རང་གི་སྐྱེ་ས་འཚར་ས་རྒྱལ་མོ་རྔུལ་ཆུ་གི་འགྲམ་ལ་ཕར་ལོག་བྱས་ནས། ཞིང་པ་དང་འབྲོག་པ་གི་ཞིང་འབྲོག་འདྲེས་མ་གི་འཚོ་བ་དེ་སྐྱེལ་བྱས་ནས་མཐའ་མའི་ཚེ་མཐའ་དེ་དེ་འདྲ་བྱས་ནས་རྒྱལ་མོ་རྔུལ་ཆུ་གི་འགྲམ་ལ་རྫོགས་ཡ་དེ་ངའི་རེ་བ་ཆགས་བསྡད་ཀྱི་ཡོད། དེ་ཡང་བོད་རང་བཙན་སླར་གསོ་བྱུང་བྱས་ནས་རྒྱལ་མོ་རྔུལ་ཆུ་འགྲམ་ལ་ལོག་ཡ་གི་རེ་བ་ཡིན་མ་གཏོགས། དགྲ་བོ་རྒྱ་ནག་ལ་མགོ་སྒུར་བྱས་ནས་རྒྱ་དང་མཉམ་གནས་བྱེད་ཀྱི་ནས་སྤུན་ཟླ་ལབ་བྱས་ནས་ནམ་ཡང་ལོག་ཐུབ་ཀྱི་མ་རེད། དེ་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་བྱུང་སོང་། ད་དེ་རིང་མཐའ་མ་དེ་ལ་ག་རེ་ཞུ་ཡ་ལབ་ན། ད་བོད་ཀྱི་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་གི་བརྒྱུད་རིམ་གྱི་ནང་ལོགས་ལ། ད་གཞིས་རྩེ་གཙོ་དྲག་ལྷ་ཚུགས་ལགས་དང་། ཨ་ནི་ལི་ཐང་ཨ་ལོ་ཆོས་འཛིན་གཙོས་པའི་གི་ལྷ་སའི་གི་སྐབས་དེ་དུས་ཀྱི་དང་བླངས་མི་མང་དང་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་གི་སྐབས་ཀྱི་མདོ་དབུས་ཁམས་གསུམ་གྱི་དཔའ་བོ་དཔའ་མོ་རྣམ་པ། ཨ་ནི་དེ་ག་ནང་བཞིན་87 88 89 89ད་རིམ་པ་བཞིན་དུ་བོད་རྒྱལ་ཁབ་སླར་གསོ་གི་ཆེད་དུ་དགྲ་བོ་རྒྱ་ནག་ལ་ངོ་རྒོལ་གྱི་ཆེད་དུ་ཚེ་སྲོག་བློས་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་ལ། ང་ཚོ་གོམ་བགྲོད་པ་ཚོ་གི་སྙིང་དབུས་ནས་གུས་འདུད་དང་རྗེས་དྲན་ཞུ་བ་ཡིན། ད་དེ་རིང་ང་ཚོ་གི་སྐད་ཆ་གཅིག་འདི་ནས་གསལ་པོ་བྱས་ནས་ཞུ་ཡ་ག་རེ་ཡིན་ལབ་པ་ཡིན་ན། སྔོན་མ་ང་ཚོ་གི་གསུམ་བཅུའི་སྒེར་ལངས་ཐེངས་མ་60པའི་སྐབས་ཀྱི་བོད་རང་བཙན་གྱི་གོམ་བགྲོད་དེ་སྤེལ་བའི་སྐབས་ལ་སྤྱིར་བཏང་གོམ་བགྲོད་འགོ་མ་བཙུགས་པའི་གོང་ལ་ང་ཚོ་གི་བརྙན་གྱི་ལམ་ཁོ་རང་ནས་ང་ཚོ་གི་གསལ་བསྒྲགས་ཐེངས་མ་གཉིས་བྱས་ཡོད་རེད། ཡིག་ཐོག་ནས་བྱས་ཡོད་རེད། གསལ་བསྒྲགས་སྔ་རྗེས་ལ་མང་པོ་བྱས་པ་རེད་དེ། སྐབས་དེ་དུས་གོམ་བགྲོད་དེ་ང་ཚོས་ཧ་གོ་མ་སོང་། མཉམ་ཞུགས་བྱེད་ཐུབ་མ་སོང་ལབ་མཁན་སྔ་རྗེས་ལ་རིམ་པ་ཁ་ཤས་བྱུང་སོང་། ཁ་སང་དེ་རིང་ཡང་དེ་འདྲ་ཡོང་བསྡད་ཀྱི་འདུག་སྐད་ཆ་དེ་འདྲའི་སྐབས་ལ། རྣམ་པ་ཚོ་གི་དེ་འདྲའི་གི་ཅིག་སེམས་ཤུགས་དང་ཨ་ནི་སེམས་ཐག་ཉེ་བོ་གི་བཀའ་མོལ་གསུང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་ང་ཚོས་འདི་ནས་གསལ་བསྒྲགས་སྤེལ་བྱས་ནས། ད་ལོ་གི་སྤྱི་ཟླ་5པའི་ཚེས་པ་23ནས་འགོ་བཙུགས་ཀྱིས་ནས་རྒྱལ་ས་ཝ་ཤིང་ཊོན་བར་ལ་ཉི་མ་10གི་བོད་རང་བཙན་གྱི་གོམ་བགྲོད་ཅིག་བྱེད་ཀྱི་ཡོད། དེའི་གསལ་བསྒྲགས་དང་པོ་དེ་དེ་རིང་སྤེལ་གྱི་ཡོད། སྔོན་མ་གོམ་བགྲོད་ལ་ཞུགས་ཡག་གི་འདུན་པ་ཡོད་རྒྱུ། གོམ་བགྲོད་སྤེལ་གྱི་ཡོད་པ་ཧ་མ་གོ་བསྡད་མཁན་དེ་ཚོ་གིས་འདིའི་གསལ་བསྒྲགས་དེ་ངེས་པར་དུ་གསན་བྱས་ནས། ཨ་ནི་གོམ་བགྲོད་ལ་མཉམ་ཞུགས་གནང་ཐུབ་ཡག་གི་རེ་བ་ཡིད་ཆེས་ཞུ་གི་ཡོད། དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་ནས་དེ་རིང་གསལ་བསྒྲགས་འདིའི་ནང་ལ་སྐད་ཆ་གཅིག་ག་རེ་ཞུ་ཡིན་ལབ་ན། ལོ་སྔོན་མ་གི་སྤྱི་ཟླ་4པ་5པ་དེ་བ་ལ་ནིའུ་ཡོག་ལ་བཞུགས་མཁན་གྱི་ཆབ་སྲིད་བཙོན་པ་ཟུར་པ་གཉིས་ཀྱིས་ང་ལ་ཁ་པར་ནང་ལོགས་ལ་འབྲེལ་བ་གནང་བྱས་ནས། ཨ་ནི་ཁྱེད་རང་གིས་གོམ་བགྲོད་ལས་འགུལ་གྱི་སྣེ་ཁྲིད་ཐུབ་ཀྱི་རེད་པས། ཁོ་རང་ཚོ་གོམ་བགྲོད་ལ་ཞུགས་ཡག་གི་འདུན་པ་ཡོད། དེ་གལ་ཆེན་པོ་རེད་ཤག་བོད་རང་བཙན་གྱི་གོམ་བགྲོད་བྱེད་དགོས་ཀྱི་འདུག་ད་ལྟ་རྒྱ་མིའི་ན་ཚ་འདི་གི་རྐྱེན་པས་ང་ཚོ་ལ་གོ་སྐབས་འདུག་ལབ་བྱས་ནས་དེ་འདྲའི་གི་སེམས་ཤུགས་ཆེན་པོ་གི་ཐོག་ནས་ང་ལ་འབྲེལ་བ་གནང་མཁན་ཆབ་སྲིད་བཙོན་པ་ཟུར་པ་གཉིས་བྱུང་སོང་། ཡིན་ན་ད་སྐབས་དེ་དུས་སོ་སོ་གཟུགས་པོ་གི་གནས་སྟངས་དང་ཕྱོགས་མང་པོ་ཅིག་གི་རྐྱེན་པས་གོམ་བགྲོད་འགོ་བཙུགས་ཡག་གི་བློ་ཁོག་དང་ཨ་ནི་གནས་སྟངས་འདྲ་བོ་བྱུང་མ་སོང་། དེ་བྱེད་དུས་དེ་དུས་ཡོད་དེ་ག་རང་ཞུ་བ་ཡིན། ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་གནས་སྟངས་མི་འདུག་ཡིན་ན་མ་འོངས་པ་ཅིག་ད་དེ་འདྲ་གི་གོམ་བགྲོད་འགོ་འཛུགས་ཐུབ་པ་ཡིན་ན་འབྲེལ་བ་ཞུ་གི་ཡིན་ཞུ་བ་ཡིན། ཡིན་ན་ལས་སྟབས་མ་ལེགས་པ་ཅིག་ལ། དེའི་རྗེས་ལ་ངས་ཁ་པར་དེ་བརྗེ་པོ་བརྒྱབ་པ་རེད། ཁ་པར་དེ་འཕྲོ་བརླག་ཕྱིན་བྱས་ནས། ཁ་པར་དེ་བརྗེ་པོ་བརྒྱབ་པའི་སྐབས་ལ་ཁ་པར་ནང་ལོགས་ཀྱི་ཨང་གྲངས་ཁག་ཅིག་ཁོ་བསུབས་བཞག་ད་དེ་ག་འདྲ་བསུབས་པ་ཡིན་ན། དེ་བྱེད་དུས་སྐབས་དེ་དུས་ཀྱི་ང་ལ་འབྲེལ་བ་གནང་མཁན་གོམ་བགྲོད་པ་གནང་མཁན་གསུང་མཁན་གཉིས་ཀ་གི་ཁ་པར་ཨང་གྲངས་དེ་ང་ལ་མི་འདུག་དེ་བྱེད་དུས་ངས་དེ་རིང་གསལ་བསྒྲགས་འདི་ཞུས་ཚར་བའི་རྗེས་ལ། ཨ་ནི་རྣམ་པ་གཉིས་ཀྱིས་ང་ལ་ངེས་པར་དུ་ངོ་དེབ་ཀྱི་བརྒྱུད་ནས་ཡང་མིན་ན་ཁ་པར་གྱི་ཐོག་ནས་འབྲེལ་བ་གནང་རོགས་གྱིས། ང་ཚོ་ཁ་པར་གྱི་ཐོག་ནས་འབྲེལ་བ་ཞུ་ས་དེ་ཚོ་ད་ག་ལེ་ག་ལེ་སང་ཉིན་གནངས་ཉིན་དེ་བ་ལ་དུས་ཚོད་བྱུང་བ་ཡིན་ན་མར་ངོ་དེབ་བརྒྱུད་བྱས་ནས་ང་ཚོས་གསལ་བསྒྲགས་ཞུ་གི་ཡིན། དེ་གཅིག་ཞུ་ཡ་ཡིན། ད་དེ་ནས་གསལ་བསྒྲགས་ད་མཐའ་མ་དེ་ག་རེ་ཡིན་ལབ་ན། སྔོན་མ་ང་ཚོ་གི་གསུམ་བཅུ་སྒེར་ལངས་ཐེངས་མ་60པའི་སྐབས་ལ་གོམ་བགྲོད་བྱེད་པའི་སྐབས་ལ་ད། ཅིག་ཧྥི་ལ་ཌེལ་ཕི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ནས་ནིའུ་ཡོག་ས་གནས་ཀྱི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་གཙོས་པའི་གི་ད་ཚོགས་པ་སྒྲིག་འཛུགས་ཁག་དང་། ཨ་ནི་ནིའུ་ཡོག་དང་ཧྥི་ལ་ཌེལ་ཕི་ཡ་གཙོས་པའི་གི་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཅིག་ལས་འགུལ་འགོ་འཛུགས་དང་མཇུག་བསྡོམས་ལ་མཉམ་ཞུགས་བྱེད་ཡ་རེད། དེ་ནས་ཅིག་གོམ་བགྲོད་ཀྱི་འགྲོ་སོང་གི་ཆེད་དུ་ཞལ་འདེབས་གཏོང་ཡ་རེད། ད་དེ་འདྲ་མང་པོ་ཅིག་རྒྱབ་སྐྱོར་གནང་མཁན་བྱུང་སོང་། དེ་ཚོ་ཚང་མ་ལ་དེ་རིང་གོ་སྐབས་འདི་ཟིན་བྱས་ནས་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ང་ཚོའི་སྤྱི་ཟླ་5་པ་གི་གོམ་བགྲོད་དེ་ལ་མཉམ་ཞུགས་གནང་མཁན་ད་ལྟའི་ཆ་ལ་ང་ཚོ་མི་བཞི་ཡོད་རེད། མུ་མཐུད་ནས་ད་དུང་དེའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ཡོད་པ་ཡིན་ན། སྤྱི་ཟླ་5་པ་གི་ཚེས་པ་10་བར་དུ་ཨ་ནི་ཐོ་རྒྱག་ཡ་གི་གོ་སྐབས་ཡོད། དེ་འདྲའི་གི་ཅིག་གོམ་བགྲོད་ལ་མཉམ་ཞུགས་གནང་ཡ་གི་འདུན་པ་ཡོད་མཁན་ཡོད་ན། ཨ་ནི་ང་ཚོ་སྒེར་གྱི་གོང་ལ་མི་བཞི་དེ་གི་ངོ་དེབ་དང་དེ་ཚོ་བརྒྱུད་ལས་འབྲེལ་བ་གནང་ན་འགྲིག་རེད། དེ་ནས་རིམ་པས་ཀྱི་ང་ཚོ་གི་འབྲེལ་བ་ཞུ་ས་གི་ཁ་པར་ཨང་གྲངས་དེ་ཚོ་ངོ་དེབ་སྒང་ལ་མར་བཀྲམ་ཡ་ཡིན། དེ་བྱེད་དུས་ཅིག་གོམ་བགྲོད་ལ་མཉམ་ཞུགས་བྱེད་མཁན་རེད། རྒྱབ་སྐྱོར་གནང་མཁན་སུ་ཡོད་པ་ཡིན་ན་ལས་ཨ་ནི་ང་ཚོ་གི་འབྲེལ་བ་ཞུ་ས་གི་ཁ་པར་ཨང་གྲངས་དང་ཨ་ནི་ངོ་དེབ་ཀྱི་ཐོག་ལ་ཨ་ནི་འབྲེལ་བ་གནང་རོགས་གྱིས་ཞུ་གི་ཡོད། དེ་ནས་རྣམ་པ་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ། བཀའ་དྲིན་ཆེ།